དེ་འདྲ་ལ་སྐྱེས་པ་ཡིན་ན་སྡུག་བསྔལ་དཔག་ཏུ་མེད་པ་ག་ཚོད་ཡོད་རེད། འགྲོ་བའི་ཕུང་པོ་སྤོང་བཞག་ན་ཡིད་ཀྱིས་སྤོང་བྱས་ནས་རང་གི་དབུགས་དེ་ཡང་གཏོང་ཐུབ་མ་ཐུབ་ཡ་དེ་འདྲ་སྐྱེས་སྐྱེས་བཙིར་བྱས་ནས་བསྡད་དགོས་ཡ། རང་གི་མདུན་ན་ཡོད་པ་ལམ་སང་དེ་ཟ་མ་གཏོགས་གཞན་མ་ནས་ལྟོ་འཚོལ་ཡ་ཁྱོན་ནས་མེད་ཀྱི། མདུན་ན་ག་རེ་མཐོང་སོང་ན་ད་ག་རང་ཟ་འགྲིག་གི་མ་གཏོགས་གཞན་སྐད་སྐད་མེད་ཀྱི། དེ་འདྲ་ཡོད་རེད་བ། འགའ་ཞིག་འགའ་ཞིག་གིས་ཁྱི་ཡ་སྲོག་ཆགས་མང་པོ་ཅིག་པས་ཟ་ཐེངས་གཅིག་ལ་ཟ་བྱས་ནས་དགུ་བཅུ་སྟོང་གི་སྟོང་གི་ལ་ཁ་ལ་མིག་ཆུ་གཏོང་བྱས་ནས་འགྲོ་ཡ། དེ་འདྲ་ཡོང་གི་འདུག་བ། སེམས་ཅན་ཆུང་བ་མང་པོ་ཅིག་གིས་ཡིན་ནི་རོ་ལྕག་རྒྱག་བྱས་ནས་འཆི་བ་བསད་པ། དུད་འགྲོ་དེ་ཚོ་ཅིག་ཅིག་ཟ་དེ་ཁོ་ལ་ཁོ་གསོན་པོ་ཁོ་རང་ཟ་གི་ཟ་གི་བྱས་ནས་མ་ཤི་གོང་ནས་ཟ་གི་ཟ་གི་བྱེད་ཀྱི་རེད་བ། ད་ནང་བཞིན་བྱས་མིའི་བེད་སྤྱོད་གཏོང་མཁན་གྱི་སེམས་ཅན་དེ་ཚོ། སེམས་ཅན་དེ་ཚོ་ནི་རང་རང་ལ་ཡོད་པའི་ནོར་བུ་དེ་གིས་རང་སྲོག་བཅད་པ་མང་པོ་ཅིག་ཡོང་གི་རེད་བ། དཔེར་ན་གླ་རྩི་ལ་ཆགས་བྱས་ནས་གླ་བ་བསད་ཁ་འགྲོ་གི་རེད་བ། ཁོ་གླ་རྩི་དེ་ཁོ་རང་ལ་ཡོད་པའི་ནོར་བུ་གི་རིགས་ཅིག་རེད་དེ། ཁོ་རང་སྲོག་བཅད་ཡས་ཀྱི་རྒྱུ་ཆགས་པ་རེད་བ། ད་སྲོག་བཅད་ཡས་རྒྱུ་ཆགས་པ་རེད། ཁྲ་ར་ལ་དམིགས་བྱས་ནས་ཤ་བ་བསད་ཁ་འགྲོ་ཡས་དེ། ཁྲ་ར་དེ་ཁོ་ལ་ཡོད་པའི་ནོར་བུ་རེད་དེ། ཁོ་སྲོག་བཅད་ཡས་ཀྱི་རྒྱུ་ཆགས་པ་རེད་བ། གི་ཝང་ལ་ཆགས་ནས་གླང་པོ་ཆེ་བསད་ཡས་དང་འདྲ། དེ་འདྲ་ཡོང་གི་རེད་བ། དཔེར་ན། ར་མགོ་ལ་ཆགས་བྱས་ནས་བསེ་རུ་དེ་འདྲ་ནི། བསེ་རུ་ར་ཟེར་དེ་གོང་ཆེན་པོ་ཞིག་ལ་ར་གི་རེད་བ། དེ་ཚོ་དྲངས་ཏེ་ནོར་བུ་རང་ལ་ཡོད་པ་དེ་གིས་རང་སྲོག་བཅད་ཡས་ཀྱི་རྒྱུ་ལ་ཆགས་འགྲོ་ཡ། འགའ་ཞིག་འགའ་ཞིག་མིའི་བེད་སྤྱོད་གཏོང་བྱས་ནས་ནི་རྒྱ་བསྐྱེད་པ། ལས་ཀ་བཀོལ་བ། ནི་གཞོབ་པ་ལ་སོགས་པ་དེ་ཚོ་མང་པོ་བྱེད་ཀྱི་འདུག་བ། འགའ་ཞིག་འགའ་ཞིག་ཤ་ཡི་དོན་དུ་ནི་ཤ་བཅད་ཀྱི་བཅད་ཀྱི་བྱས་ལ་ད་ལྟ་ཤི་རུ་མ་བཅུག་པ་བྱས་ནས་ཡར་གསོ་གི་གསོ་གི་བྱེད་ཀྱི་དེ་འདྲ་ད་ལྟ་སོང་མང་པོ་ཅིག་མཐོང་རྒྱུ་འདུག་བ། ད་ལྟ་སོང་མང་པོ་མཐོང་རྒྱུ་འདུག་དེ་དག་ཚང་མ་ཐམས་ཅད་ང་རང་ཚོ་སྐྱེ་བ་ལེན་ཡ་ཅིག་རེད་མ་གཏོགས་ནི་ཕ་རོལ་ཏུ་ཚུར་རེ་ནང་བཞིན་བྱས་ནས་ལྟད་མོ་ལྟ་ནས་བསྡད་བསྡད་ག་ཡ་ཡོད་མ་རེད། སོ་སོ་རང་གི་ལུས་དེ་དཔེར་ན་ནི་དེ་ནི་སྐྱེ་དགོས་ཀྱི་ཤ་སྟག་རེད་བ། ད་སྐྱེ་དགོས་ཀྱི་ཤ་སྟག་རེད། ད་ལྟ་མིའི་ལུས་རྟེན་དེ་ཉི་མ་ཁ་ཤས་ཅིག་རེད་ཟེར་རྗེས་བྱས་ནས་སེམས་ཅན་ཅིག་ལ་མ་སྐྱེས་ངེས་པ་ཁྱོན་ནས་ཡོད་མ་རེད་བ། སེམས་ཅན་དུད་འགྲོ་ཅིག་ལ་སྐྱེས་བྱས་ནས་དེ་འདྲ་ཅིག་མྱོང་དགོས་བྱུང་སོང་ན་ནི་ང་རང་ཚོ་ག་རེ་བྱེད་དགོས་རེད། ག་རེ་བྱེད་དགོས། དེ་ལས་ནི་ཚང་མ་ཐམས་ཅད་བསགས་ཚར་བ། དེ་ཡིན་ཙང་ནི་ང་རང་ཚོ་ངན་སོང་དུ་མ་འགྲོ་གོང་ནས། ངན་སོང་དུ་མ་འགྲོ་གོང་ནས་ལས་ཀྱི་མི་དགེ་བའི་ལས་དེ་ཚང་མ་ཐམས་ཅད་གཉེན་པོ་སྟོབས་བཞིའི་སྒོ་ནས་གཙང་མ་ཅིག་བཤགས་བྱས་ནས། གཙང་མ་གཙང་རྐྱང་ཅིག་བྱས་ནས་བསྡད་ཐུབ་པ་ཡིན་ན་གཤིན་རྗེ་འཆི་བདག་རྒྱལ་པོ་གི་སྐད་གཏོང་ག་ཡོང་པ་ཡིན་ནའི་ཞེད་དགོས་གལ་གལ་མེད་པ་རེད། ཞེད་དགོས་གལ་གལ་མེད་པ་རེད། ཁོ་ངན་སོང་སོང་བའི་སྡུག་བསྔལ་དེ་ངན་སོང་བ་ཁོ་རང་མྱོང་གི་རེད་མ་གཏོགས་རང་ཐོག་ལ་ནི་མྱོང་མི་དགོས་པ་གདེང་ཅིག་ཐོབ་པ་ཡིན་ན། བཟོད་ཐོབ་ངན་སོང་ཡོང་མི་གཏོང་ཟེར་དེ་འདྲ་རྒྱུ་ལོངས་བཟོད་པ་རྣམས་ཀྱིས་ཐོབ་པ་ཡིན་ན་དེ་ནི་ངན་སོང་གི་སྡུག་བསྔལ་ལ་འཇིགས་དགོས་གལ་མེད་པ་རེད། ཁོ་ག་ཚོད་ཤི་ག་ཚོད་སྐྱེ་བ་ལེན་དེ་ཡིན་ན་ངན་སོང་ནང་ནི་འགྲོ་མི་དགོས་སོང་ཟེར་རྣམས་ཀྱིས་ནི་བློ་བདེ་བདེ་བྱས་བསྡད་ཆོག་གི་རེད་བ། ང་ཚོ་རྒྱུ་ལོངས་བཟོད་པ་མ་ཐོབ་མཁན་མི་དེ་འདྲ་ཡིན། ངན་སོང་གི་སྡུག་བསྔལ་ལ་མ་འཇིགས་ལ་ཐབས་ཁྱོན་ནས་མེད་པ་རེད། ཁོ་ངན་སོང་དུ་འགྲོ་ཡ་གི་ལས་དེ་ནི་ཡོད་རེད། ངན་སོང་དུ་འགྲོ་གི་མེད་ཟེར་ཡ་དབང་ཆ་ནི་ཡོད་མ་རེད། བྱས་ཙང་རང་གིས་དེ་ངན་སོང་དུ་མ་འགྲོ་གོང་ནས་སྡིག་པ་མི་དགེ་ཚང་མ་ཐམས་ཅད་གཙང་མ་བྱས་ནས་བཟོ་ཐུབ་ཀྱི་མ་རེད། དེ་ཡིན་ཙང་ནི་སང་ཉིན་དང་ད་རེས་བར་འཆི་བ་མི་རྟག་པ་སླེབས་སོང་ན་ངན་སོང་ཟེར་གྱི་འཇིགས་སུ་རུང་བ་དེ་དང་རང་ཉིད་ཀྱི་བར་དབུགས་འབྱུང་རྔུབ་ཙམ་མ་གཏོགས་ལྷག་ཡ་མ་རེད། ཡུན་རིང་པོ་དེ་འདྲ་དཔག་ཚད་ཁྲི་སྟོང་དུ་དེ་འདྲ་མང་པོ་ཅིག་དཔེར་ན་བཤད་ཡོད་རེད་དེ། ནི་བར་སྲིད་པ་ཟེར་མཁན་དེ་མགྱོགས་པོ་ཞེ་དྲག་རེད་བ། ང་རང་ཚོ་འཆི་སྲིད་འགག་པ་དང་བར་སྲིད་གྲུབ་པ་དུས་མཉམ་རེད་བ། བར་སྲིད་པ་ཟེར་མཁན་དེ་དཔག་ཚད་ཁྲི་ཕྲག་མང་པོ་བར་དུ་ཆོད་པའི་གནས་དེ་འདྲ་ལ་ཡིན་ནའི་སྐད་ཅིག་མ་གཅིག་གིས་སླེབས་ཐུབ་ཀྱི་རེད་བ། སྐད་ཅིག་མ་གཅིག་སླེབས་ཐུབ་ཀྱི་རེད། དེ་ཡིན་ཙང་ནི་སྡིག་པ་ཆེན་པོ་ཡོད་མཁན་དེ་ཚོ་སྡིག་པ་ཆེན་པོ་ཡོད་མཁན་མཚམས་མེད་ཀྱི་ལས་ལ་སོགས་པ་དེ་འདྲ་ཡོད་པ་ཡིན་ན། བར་དུ་གང་ཡང་མ་ཆོད་པ་ཅིག་བྱས་ནས་ནི་རང་གི་ལུས་ཀྱི་གྲུབ་མ་ཡིན་གོང་ནས་དམྱལ་བ་ནང་སྐྱེས་ཚར་ཡོད་རེད། དམྱལ་བ་ནང་སྐྱེས་ཚར། བྱས་ཙང་ངན་སོང་ཟེར་མཁན་དེ་ཐག་རིང་པོ་ག་ཡང་ཡོད་མ་རེད། ཐག་ཉེ་པོ་ཉེ་པོ་ཅིག་རེད། ཐག་ཉེ་པོ་ཉེ་པོ་ཅིག་རེད། དེ་འདྲ་ཐག་ཉེ་པོ་ཡིན་ཙང་དེ་ལྟ་བུ་ནི་ངན་སོང་གི་སྡུག་བསྔལ་ནི་མ་མྱོང་གོང་ནས་རང་གིས་རང་ད་ལྟ་ཉིད་ནས་ཐབས་ཤེས་ཅིག་བྱེད་ཀྱི་ཡིན་ན་རང་ལ་དབང་དེ་ཡོད་ཡིན་མོད། དབང་ག་རེ་ཡོད་རེད་ཟེར་ན། རང་ཉིད་སྒོ་ནས་རང་ཉིད་ཆ་ནས་ཁ་དོག་སྐྱོ་པོ་རེད་དེ། ཡིན་ནའི་རང་ལ་མགོན་སྐྱབས་དཔུང་གཉེན་ཅིག་ཡོད་ད། མགོན་སྐྱབས་དཔུང་གཉེན་ངན་སོང་གསུམ་ལས་ཡར་ཐར་ཐུབ་མཁན་གྱི་མགོན་དང་སྐྱབས་དང་རང་རོགས་པ་བྱེད་མཁན་ད་རོགས་བྱེད་མཁན་ཡར་འཐེན་མཁན་མི་ཅིག་ཡོད། ཡར་འཐེན་མཁན་ཅིག་སུ་རེད་ཟེར་ན་སྐྱབས་གནས་དཀོན་མཆོག་གསུམ་པོ་དེ་རེད། སྐྱབས་གནས་དཀོན་མཆོག་གསུམ་ཁོ་ན་ཡིན་པ་རེད་མ་གཏོགས་སྐྱབས་གནས་དཀོན་མཆོག་གསུམ་མ་ཡིན་པ་མེད་པ་རེད། སྐྱབས་གནས་དཀོན་མཆོག་གསུམ་པོ་དེ་རེད། སྐྱབས་གནས་དཀོན་མཆོག་གསུམ་པོ་དེ་ལ་བློ་ལས་ཀྱིས་སྐྱེས་ནས། བློ་ཡོངས་རྫོགས་གོམས་པ་སྐྱེས་བྱས་ནས་ངན་སོང་གི་སྡུག་བསྔལ་ལ་འཇིགས་ཤིང་སྐྲག་ནས་ད་རང་གི་ཁོག་པ་ཕྱི་དོན་ལོག་པ་ནང་བཞིན་བྱས་ནས་ད་ང་བྱས་ནས་སྡིག་པ་མི་དགེ་གཏོང་ན་ད་ག་འདྲ་མི་ཅིག་བྱས་ཚར་སོང་། ང་ད་གོ་འདྲ་མི་ཅིག་ཤི་བ་ཡིན་ན་ད་སང་ཉིན་ད་ཚེ་རེ་རེ་ཚེ་སྐོར་ལ་དམྱལ་བ་ཡི་དྭགས་དུད་འགྲོ་གསུམ་པོ་གང་ཡང་རུང་བ་ཅིག་ལ་སྐྱེས་བྱས་ནས་སྡུག་བསྔལ་དེ་ལྟ་བུ་མྱོང་དགོས་འདུག་དེ་ཡིན་ཙང་ད་ལྟ་ང་མ་ཤི་གོང་དུ་ངན་སོང་གི་སྡུག་བསྔལ་དེ་ལས་ཡར་སྐྱོབ་རོགས་གྱིས་ཟེར་ནས་ནི་སྨྲེ་སྔགས་འདོན་ནས་སྐྱབས་གནས་དཀོན་མཆོག་གསུམ་པོ་དེ་ལ་ནི་བློ་ཐག་པ་ནས་དད་པ་བྱས་ནས། ཡིད་པས་ཚང་མ་ཐམས་ཅད་བློས་བཀལ་བྱས་ནས། བློས་བཀལ་བྱས་ནས་བྱས་པ་ཡིན་ན་དཀོན་མཆོག་གིས་མ་བསྐྱབས་པ་དེ་མི་སྲིད་པ་རེད་བ། དཔེར་ན་ང་རང་ཚོ་བདག་ཅག་སྟོན་པ་ཤཱཀྱ་ཐུབ་པའི་སྤྲུལ་པ་བྱས་པའི་ལྷ་དབང་ཕྱུག་ཅིག་ཡོད་ཟེར་མཁན་དེ་སྔ་མ་ཨ་ནི་ལྷ་དབང་ཕྱུག་ལ་སྐྱབས་སུ་འགྲོ་མཁན་མུ་སྟེགས་པ་དེ་དེ་སྐྱབས་ཁ་ཕེབས་པ་རེད་བ། ལྷ་དབང་ཕྱུག་ལ་སྐྱབས་སུ་འགྲོ་ནས་ལྷ་དབང་ཕྱུག་ལ་སྐྱབས་སུ་འགྲོ་མཁན་དེ་སྐྱབས་ཁ་ཕེབས་དུས་སྐབས་ལ་ལྷ་དབང་ཕྱུག་སྤྲུལ་པ་བྱས་ནས་ཕེབས་ཡིན་ཟེར་ཙང་བདག་ཅག་སྟོན་པ་ཤཱཀྱ་ཐུབ་པའི་སྤྲུལ་པ་བྱས་པའི་ལྷ་དབང་ཕྱུག་ཟེར་དེ་འདྲ་བཞག་པ་རེད་བ། དེ་འདྲ་ཡིན་ཙང་རང་གི་སྒོ་ནས་འུ་ཐུག་ནས་འུ་ཐུག་ནས་བློ་རྩེ་གཉིས་མེད་པ་བྱས་ནས་བློ་རྩེ་གཅིག་ཏུ་གསོལ་བ་བཏབ་པ་ཡིན་ན་སངས་རྒྱས་ཀྱིས་མ་སྐྱོབ་ཟེར་དེ་མི་སྲིད་པ་རེད། ངེས་པར་དུ་སྐྱོབ་དགོས་རེད། ད་སྐྱོབ་པ་དེ་ཐག་རྦད་ཆོད་ཐུབ་དགོས་རེད། དེ་ཡིན་ཙང་ངན་སོང་གི་སྡུག་བསྔལ་ལ་འཇིགས་ཤིང་སྐྲག་དཀོན་མཆོག་གསུམ་པོ་དེ་ལ་དེ་ལས་སྐྱོབ་པའི་ནུས་པ་ཡོད་པ་ཡིད་ཆེས་ཀྱི་དད་པ་གཉིས་པོ་དེ་དེ་ཉིད་གཉིས་པོ་དེ་ལྡོག་ཏུ་མེད་པ་ཅིག་དང་བརྟན་པོ་ཅིག་བརྟན་པོ་ཅིག་སྐྱེས་བྱས་ནས་དཀོན་མཆོག་གསུམ་པོ་དེ་ལ་སྐྱབས་འགྲོ་བྱས་པ་ཡིན་ན། ངེས་པར་དུ་སྐྱོབ་ཐུབ་པ་དེ་རང་འཇིགས་པ་ཐམས་ཅད་ལས་གྲོལ་ཚར་བ་རེད། གཞན་འཇིགས་པ་ཐམས་ཅད་ལས་གྲོལ་བའི་ཐབས་ལ་མཁས་པ་ཡང་རེད། ཐུགས་རྗེ་ཆེན་པོ་ཉིན་རེ་ཡང་ཡོད་མ་རེད། ཕན་བཏགས་པ་དང་མ་བཏགས་པ་ཚང་མ་ཐམས་ཅད་ཀྱི་དོན་ཡང་མཛད་དགོས་རེད། ད་ག་རེ་མ་བྱུང་བ་ཟེར་ན་རང་ལ་དད་པ་བརྟན་པོ་ཅིག་མེད་པ་དེ། གཞན་དྲིང་མི་འཇོག་པའི་དད་པ་བརྟན་པོ་ཅིག་མེད་པ་དེས་ལུས་པ་ཡིན་པ་རེད། ད་ང་རང་ཚོ་ལུས་པ་དེ། དེ་ལྟ་བུ་དད་པ་ཅིག་སྐྱེས་པ་ཡིན་ན་རང་གི་ངོས་ནས་སྡིག་པ་མི་དགེ་བ་མང་པོ་བསགས་བྱས་ནས་ངན་སོང་དུ་འགྲོ་ཁ་ལ་ཁ་ཆགས་བསྡད་ཡོད་རེད། ཡིན་ནའི་སྐྱབས་གནས་དཀོན་མཆོག་གསུམ་པོ་དེ་ཡར་སྐྱབས་བྱས་ནས་ལན་མ་གཅིག་རེ་ལ་ངན་སོང་དུ་འགྲོ་མི་དགོས་པ་ཅིག་ཤར། བདེ་འགྲོ་གི་གོ་འཕང་ཅིག་ལ་ངེས་པར་དུ་ཡང་གཏོང་ཐུབ་དགོས། གཏོང་ཐུབ་དགོས། ཡིན་ན་ཡང་དཀོན་མཆོག་གི་ཁྲེལ་མ་ཁེལ་བ་ཡིན་ན་ལན་མ་གཅིག་ཙམ་གྱི་མཐར་ཕན་གྱི་མ་རེད་བ། ལན་མ་གཅིག་ཙམ་གྱི་མཐར་ད་ལྟའི་དཀོན་མཆོག་གི་ཁྲེལ་དེ་མ་ཁེལ་བྱས་ནས་ཏོག་ཙམ་བྱས་ནས་སྡིག་པ་མི་དགེ་བའི་བསགས་ཀྱི་བསགས་ཀྱི་བྱས་པ་ཡིན་ན་ཡུལ་གྱི་རྒྱལ་པོ་ཅིག་ལ་མགོ་བཏགས་ཞུས་བྱས་ནས་ཡུལ་གྱི་ཁྲེལ་དེ་མ་ཁེལ་དུ་བྱས་པ་རེད། དཔེར་ན་དགོན་པ་དེ་ནས་མགོ་བཏགས་ཞུས་ནས་དགོན་པ་དེ་གྲྭ་པ་བྱེད་ཆོག་རེད་ཅེས་ཟེར་ལབ་པ་ཡིན་ན་དགོན་པ་སྒྲིག་ཁྲིམས་འཁྱེར་དགོས་རེད་བ། དགོན་པ་སྒྲིག་ཁྲིམས་མ་འཁྱེར་ན་ནི་ཐེངས་མ་གཅིག་ཐར་གྱི་ཡོད་འགྲོ་གཉིས་ཐར་གྱི་ཡོད་འགྲོ་གང་ཚོད་ཅིག་རེད་དེ་དགོན་པ་ནས་ཕུད་བཞག་གི་རེད་བ། དགོན་པ་ནང་ལ་འགྲོ་དགོས་ཀྱི་ཤར་གི་རེད་བ། དེ་ནང་བཞིན་བྱས་ནས་དཀོན་མཆོག་གསུམ་པོ་དེ་ལ་སྐྱབས་སུ་འགྲོ་ནས་སྙིང་ཐག་པ་ནས་སྐྱབས་སུ་འགྲོ་ནས་དཀོན་མཆོག་གིས་བསྐྱབས་པ་ཡིན་ནའི་ལན་མ་གཅིག་ཙམ་གྱིས་བསྐྱབས་པ་ཡིན་ནའི་རང་གིས་སྡིག་པ་མི་དགེ་བའི་རྐྱང་རྐྱང་བསགས་ཀྱི་བསྡད་པ་ཡིན་ནའི་དཀོན་མཆོག་ལ་ཐབས་ཤེས་ཁྱོན་ནས་མེད་པ་ཅིག་རེད་ད། དཀོན་མཆོག་གི་སྙིང་རྗེ་མེད་པ་ཡང་མ་རེད། རང་བློས་གཏོང་ཡ་དེ་འདྲ་ཡང་མ་རེད། ཡིན་ནའི་རང་གི་ཆ་ནས་སྤྱོད་པ་མི་དགེ་བའི་དབང་དུ་སོང་བ་ཡིན་ཙང་ནི། སེམས་ཅན་གྱི་ལས་དང་དཀོན་མཆོག་གི་ནུས་མཐུ་གཉིས་པོ་དེ། ཕྲིན་ལས་གཉིས་པོ་དེ་ནུས་པ་མཉམ་པ་རེད་བ། ནུས་པ་མཉམ་པ་ཡིན་ཙང་སུ་སྟོབས་ཆེ་སོང་ཡང་དེའི་ཕྱོགས་སུ་འགྲོ་ནི་མ་གཏོགས། དཀོན་མཆོག་གི་ཕྲིན་ལས་སྟོབས་ཆེ་ག་ཡང་མེད་པ་རེད། སེམས་ཅན་གྱི་ལས་དེ་དང་ཁོ་གཉིས་གཉིས་པོ་དེ་སྟོབས་སྙོམས་པ་ཅིག་རེད། དེ་ཡིན་ཙང་སྡིག་པ་མི་དགེ་བ་བསགས་པ་ཡིན་ན་སླར་ཡང་ཡང་ནི་ངན་སོང་གསུམ་དུ་མར་ལྷུང་གི་རེད། དེ་ཡིན་ཙང་ག་རེ་བྱེད་དགོས་རེད་ཟེར་ན་སྡིག་པ་མི་དགེ་བ་དེ་སྤང་གང་ཐུབ་ཅིག་སྤངས་པ་དང་། ནི་དཀར་པོ་དགེ་བའི་ལས་དེ་བསགས་གང་ཐུབ་ཅིག་བསགས་དགོས་རེད། བསགས་གང་ཐུབ་ཅིག་བསགས་པ་ཡིན་ན་དེ་ནི་དཀོན་མཆོག་གི་ཁྲིམས་དང་མཐུན་པ་དཀོན་མཆོག་བསླབ་བྱ་དང་མཐུན་པ། སྐྱབས་འགྲོའི་བསླབ་བྱ་དེ་ལ་ནི་བསྡུ་བསྡུ་བྱས་པ་ཡིན་ན། དཀོན་མཆོག་གསུམ་གྱི་བསླབ་བྱ། དགག་པའི་བསླབ་བྱ་དང་། སྒྲུབ་པའི་བསླབ་བྱ་ཟེར་དྲུག་བྱས། ཐུན་མོང་བསླབ་བྱ་དྲུག་བྱས་12ཡོད་རེད་བ། རྒྱས་པར་བྱས་པ་ཡིན་ན་དཀར་ནག་ལས་འབྲས་གཉིས་པོ་དེ་རེད་བ། དཀར་ནག་ལས་འབྲས་གཉིས་པོ་དེ་རེད། ལས་ངན་པ་དང་ལས་འཕེལ་ཆེ་བ་དང་ལས་མ་བྱས་པ་དང་མི་འཕྲད་པ་དང་ལས་བྱས་པ་ཆུད་མི་ཟ་བ་ཟེར། དེའི་རྒྱུ་མཚན་བཞི་པོ་དེ་བསམ་བློ་གཏོང་བྱས་ནས་ནི། ནག་པོ་མི་དགེ་བའི་ལས་དེ་སྤང་དགོས་པ་དང་དཀར་པོ་དགེ་བའི་ལས་དེ་བསགས་དགོས་པ། དེ་ཡང་ནག་པོ་མི་དགེ་བའི་ལས་དེ་ཆུང་རུ་ནས་མཐོང་ཆུང་མི་བྱེད་པ་བྱས་ནས་སྤང་གང་ཐུབ་བྱས་ནས་སྤངས་པ། དཀར་པོ་འདི་དགེ་བའི་ལས་ཡིན་ནའི་ཆུང་རུ་ནས་མཐོང་ཆུང་མི་བྱེད་པ་བྱས་ནས་བསགས་གང་ཐུབ་ཅིག་བསགས་པ། ཆུ་ཡི་ཐིགས་པ་བསགས་ནོ་བྱས་ནས་ཆུ་ཡི་ཐིགས་པ་རེ་རེ་བརྒྱབ་དུས་སྐབས་ལ་ཐིགས་པ་གཅིག་ལ་ག་གེ་ཡོད་མ་རེད། ཁོ་ཐིགས་པ་མང་པོ་ཅིག་བསགས་འོང་དུས་མང་པོ་ཅིག་ཆགས་འགྲོ་གི་རེད་བ། སྣོད་ཆས་གཅིག་ནང་ཡར་བསགས་བཞག་གི་ཡིན་ན་སྣོད་ཆས་ཧྲ་ཙམ་གཅིག་ནང་ཡར་གང་འོང་ཡས་དེ་འདྲ་ཐིགས་པ་ཡོད་རེད་བ། འོ་དེ་ནང་བཞིན་བྱས་ནས་དཀར་པོ་དགེ་བའི་ལས་ཡིན་ནའི་མཐོང་ཆུང་མ་བྱས་བྱས་ནས་ཆུང་ངུ་ནས་བསགས་གང་ཐུབ་ཅིག་བསགས། ནག་པོ་མི་དགེ་བའི་ལས་ཡིན་ནའི་ཁོས་ག་ཡེ་གནོད་གི་མ་རེད་བསམ་བསམ་འདྲ་མི་བྱེད་ཁྱད་གསོད་མ་བྱས་བྱས་ནས་ཆུང་ངུ་ནས་སྤང་གང་ཐུབ་སྤང་དགོས་པ། དཔེར་ན་དེ་བཞིན་གཤེགས་པའི་སྐྱེས་པ་ཕྲ་མོ་ཅིག་སྐྱེས་པ་ཕྲ་མོ་ཅིག་ཁྱད་དུ་གསོད་ནས་ཀླུ་ཨེ་ལ་དེ་རི་ནས་སྐྱེས་པ་དེ་དེའི་བསམ་བློ་གཏོང་བྱས་ནས། སྐྱེས་པ་ཕྲ་མོ་ཅིག་ཁྱད་དུ་གསོད་རེད་མ་གཏོགས་སྐྱེས་པ་ཆེན་པོ་དེ་འདྲ་ཁྱད་དུ་གསོད་ཡོད་མ་རེད། ཤིང་གི་ཡལ་ག་ཅིག་བཅག་ཡ་དོན་དག་གིས་ནི་དེ་ལྟ་བུ་སེམས་ཅན་དུད་འགྲོ་གི་ལུས་དེ་ལུས་ངན་པ་དེ་འདྲ་ཅིག་ན་སྐྱེ་དགོས་ཤག་རེད་བ། དེ་འདྲ་ཅིག་ན་ཤག་རེད་བ། དེ་ག་རེ་རེད་ཟེར་ན་སྐྱེས་པ་ཕྲ་མོ་ཅིག་རེད་ཟེར་ནས་ནི་མཐོང་ཆུང་མི་བྱེད་པ། སྤྱོད་འཇུག་ནས་གསུངས་པ་ནང་བཞིན་བྱས་ནས་ས་ལ་རི་མོ་བྲིས་པ་དེ་ཡི་ཚེ་ན་ཡང་དཀོན་མཆོག་གི་སྐྱེས་པ་སངས་རྒྱས་ཀྱི་སྐྱེས་པ་དེ་ཡར་དྲན་བྱས་ནས་དེ་ནི་དེའི་མི་ལ་འདོར་གསུངས་པ་རེད་བ། སངས་རྒྱས་ཀྱི་སྐྱེས་པ་དེ་ཡར་དྲན་བྱས་ནས་ང་ས་ལ་རི་མོ་བྲིས་པ་དེ་སངས་རྒྱས་ཀྱིས་གནང་ཡོད་མ་རེད་བསམ་བསམ་འདྲ་མི་བྱེད། གཞི་སྤྱིར་ང་རང་ཚོ་དགེ་སློང་གིས་ས་བརྐོ་ཆོག་གི་ཡོད་མ་རེད། བརྐོ་མ་ཆོག་ཡ་དེ་ས་བརྐོ་ཚེ་གོ་ང་སྡིག་པ་བསགས་དགོས་ཡ་ཡོད་མ་རེད། དེ་ཡིན་ནའི་སྐྱེས་པའི་ཁ་ན་མ་ཐོ་བ་དང་རང་བཞིན་གྱི་ཁ་ན་མ་ཐོ་བ་ཟེར་མཁན་དེ་གཅིག་གིས་གཅིག་བཀག་པས། སྐྱེས་པའི་ཁ་ན་མ་ཐོ་བ་དེ་རང་བཞིན་ཁ་ན་མ་ཐོ་བ་དེ་ཡོད་མ་ཆོག་སྔ་ས་ས་ནས་སྒོ་རྒྱབ་པ་རེད་པ་ཁོ། སྒོ་རྒྱབ་པ་ཡིན་ཙང་སྐྱེས་པའི་ཁ་ན་མ་ཐོ་བ་དེ་ཚོ་དེ་བྲལ་འགྲོ་དེ་ནི་རང་བཞིན་གྱི་ཁ་ན་མ་ཐོ་བ་ལ་ཤུལ་ལས་གནོད་པ་འགྲོ་གི་རེད། ཁོ་ག་ལེ་ག་ལེ་གྱིས་གནོད་པ་འགྲོ་གི་རེད། གནོད་པ་འགྲོ་གི་ཡོད་ཙང་ ཐོག་མ་ནི་བཅས་པའི་ཁ་ན་མ་ཐོ་བ་དེ་ཚོའི་སྒོ་ནས་ཕར་བཀག་མཐའ་བཀག་བྱེད་དགོས། བྱས་ཙང་ཆུང་ངུའི་ཆ་ནས་མཐོང་ཆུང་མི་བྱེད་པ་བྱས་ནས་བཀག་གང་ཐུབ་ཅིག་བཀག་དགེ་བའི་ལས་ཡིན་ན་བསགས་གང་ཐུབ་ཅིག་བསགས་པ་ཡིན་ན་ནི། འཇིག་རྟེན་པའི་ཡང་དག་པའི་ལྟ་བ་ཟེར་མཁན་དེ་རང་རྒྱུད་ལ་སྐྱེས་པ་ཡིན་ན་དེ་ནས་བཟུང་སྟེ། འཇིག་རྟེན་པའི་ཡང་དག་པའི་ལྟ་བ་དེ་མ་ཉམས་བར་དུ། འཇིག་རྟེན་པའི་ཡང་དག་པའི་ལྟ་བ་དེ་མ་ཉམས་ཀྱི་བར་དུ། ངན་སོང་གསུམ་དུ་སྐྱེ་མི་སྲིད་པ་ཡིན་གསུངས་འདུག་བ། ངན་སོང་གསུམ་དུ་སྐྱེ་མི་སྲིད་པ། སྤྱིར་ཡང་དག་པའི་ལྟ་བ་དེ་ལ་སྒྲ་བརྗོད་རིགས་སྒོ་ནས་བྱེད་ཀྱི་ཡིན་ན་འཇིག་རྟེན་པའི་ཡང་དག་པའི་ལྟ་བ་དང་འཇིག་རྟེན་ལས་འདས་པའི་ཡང་དག་པའི་ལྟ་བ་གཉིས་ཡོད་རེད་བ། འཇིག་རྟེན་པའི་ཡང་དག་པའི་ལྟ་བ་ཟེར་མཁན་དེ། སྡིག་པ་མི་དགེ་བའི་དེ་ལ་དཔེར་ན་དོགས་ཟོན་བྱེད་ཀྱི་ནས་སྤང་གང་ཐུབ་ཅིག་སྤངས་པ་དང་། དགེ་བའི་ལས་ལ་དཔེ་འབད་རྩོལ་ཆེན་པོའི་ངང་ནས་བསགས་གང་ཐུབ་ཅིག་བསགས་མཁན། འོ་དེ་ཡིད་ཆེས་ཀྱི་དད་པ་བྱེད་ཀྱི་ནས་འཇིག་རྟེན་པའི་ཡང་དག་པའི་ལྟ་བ་དེ་རང་རྒྱུད་ལ་སྐྱེ་གི་རེད་བ། འོ་དེ་ལྟ་བུ་སྐྱེ་བས་དེ་ངན་སོང་གི་སྒོ་བཀག་ཐུབ་གོ། འཇིག་རྟེན་ལས་འདས་པའི་ཡང་དག་པའི་ལྟ་བ་དེ་ནི་འཁོར་བ་གི་སྒོ་བཀག་ཐུབ་གོ། ཁོ་གཉིས་གཉིས་ལ་ཡང་དག་པའི་ལྟ་བ་ཟེར་དགོས་ཡ་རྒྱུ་མཚན་དེ་ཡང་གཅིག་གིས་ངན་སོང་གི་སྡུག་བསྔལ་གྱི་སྒོ་བཀག་ཐུབ་གོ་རེད། གཅིག་གིས་འཁོར་བའི་སྡུག་བསྔལ་དེ་བཀག་ཐུབ་གོ་རེད། དེ་འདྲ་ཡིན་ས། ནས་འཁོར་བའི་སྡུག་བསྔལ་མཐའ་དག་སྤངས་པའི་ཐར་པའི་གོ་འཕང་ཅིག་མ་ཐོབ་ན་ནི། སླར་ཡང་དེ་ནས་ཡང་ངན་སོང་གི་སྡུག་བསྔལ་ལ་ཡང་ཡིད་བརྟན་མེད་པ། ངན་སོང་ནང་མར་ལྷུང་ཡག་གི་ཉེན་ཁ་དེ་འདྲ་ཡོད་པ་ཡིན་ས་དེ་ནི་ཐར་པའི་གོ་འཕང་ཅིག་དོན་དུ་གཉེར་དགོས། དེ་ཡང་དེ་ནས་ཐར་པའི་གོ་འཕང་དེ་ཐོབ་བྱེད་ཀྱི་གེགས་ཀྱི་གཙོ་བོ་དེ་བདག་འཛིན་མ་རིག་པ་ཡིན་ཟེར་ཙང་ད་བདག་འཛིན་མ་རིག་པ་གཅོད་བྱེད་ཀྱི་ལམ་བསླབ་པ་གསུམ་གྱི་ངོས་ནས་ནང་གི་ནས་ནི་ཤེས་རབ་ཀྱི་བསླབ་པ་དེ་གིས་བདག་འཛིན་མ་རིག་པའི་རྩ་བ་ནས་གཅོད། ཤེས་རབ་ཀྱི་བསླབ་པ་དེ་གཅོད་པར་བྱེད་པ་ལ་ཤེས་རབ་ཀྱི་བསླབ་པ་དེ་བརྟེན་ས་ཀྱི་གཞི་བརྟན་པོ། ཞི་གནས་ཀྱི་ཏིང་ངེ་འཛིན་བཟང་པོ་ཞིག་ལ་བརྟེན་དགོས། དེ་ལྟ་བུ་ཞི་གནས་ཀྱི་ཏིང་ངེ་འཛིན་བཟང་པོ་དེ་ཡང་དེ་ནས་ཚུལ་ཁྲིམས་ཀྱི་བསླབ་པ་ལ་བརྟེན་དགོས་པ་ཡིན་པས། དེ་ནས་ཐོག་མ་གལ་ཆེ་བ་དེ། ཕྲད་ནས་རྒྱུ་དང་མི་རྒྱུ་ས་བཞིན་དུ་ཟེར་ནང་བཞིན་དུ་ནས་ཡོན་ཏན་ཐམས་ཅད་སྐྱེ་ས་ཀྱི་གཞི་ས་ལྟ་བུ། ཚུལ་ཁྲིམས་ཀྱི་བསླབ་པ་དེ་ཡིན་ན་གང་ལས་ཀྱང་གལ་ཆེ་བ། དེ་ཡིན་ཙང་ད་ཚུལ་ཁྲིམས་ཀྱི་བསླབ་པ་དེ་ལ་སྤྱིར་ང་རང་ཚོ་ནས་སྡོམ་པ་གསུམ་ཀ། སོ་ཐར་བྱང་སེམས་གསང་སྔགས་ཀྱི་སྡོམ་པ་ཚང་མ་ཐམས་ཅད་ནི་ཚུལ་ཁྲིམས་ཀྱི་བསླབ་པ་རེད་བ། དེའི་ནང་ནས་དེ་ནས་སོ་སོ་ཐར་པའི། སོ་སོ་ཐར་པའི་དེ་ནས་རིགས་བདུན་ལ་སོགས་པ། དེ་འདྲ་གང་ཡང་རུང་བ་ཞིག་ལ་གནས་བྱས་ནས། དེ་དང་འགལ་མི་བྱེད་པ་བྱས་ནས་ཚུལ་བཞིན་དུ་ཉམས་སུ་བླངས་པ་ཡིན་ན། དེ་ནས་དེ་ལྟ་བུ་ཚུལ་ཁྲིམས་ཀྱི་བསླབ་པ་དེ། རྟ་མ་འདུལ་རྟ་མི་མགོ་གིས་ནི་འདུལ་བར་བྱེད་པ་ལ་ས་ལྟ་བུ་བྱེད། དེ་བྱེད་བྱས་ནས་དེ་ནས་ནང་དུ་སེམས་ཞི་བར་གནས་པའི་ཏིང་ངེ་འཛིན་བཟང་པོ་ཅིག་རང་རྒྱུད་ལ་སྐྱེས་ནས། ཏིང་ངེ་འཛིན་བཟང་པོ་ཅིག་རང་རྒྱུད་ལ་སྐྱེས། ཏིང་ངེ་འཛིན་དེ་ཡང་དེ་ནས་རང་གི་དམིགས་པ་ལ་གང་འདོད་འདོད་དུ་མཉམ་པར་བཞག་ཐུབ་པའི། དེ་ལྟ་བུ་དེ་ནས་དམིགས་པ་ལ་རྩེ་གཅིག་ཏུ་མཉམ་པར་བཞག་པ་བྱེད། དམིགས་པ་ལ་རྩེ་གཅིག་ཏུ་མཉམ་པར་བཞག་བཞིན་པའི་སྒོ་ནས་ལུས་སེམས་ཤིན་སྦྱངས་ཀྱི་བདེ་བ་ཁྱད་པར་ཅན་འདྲེན་ནུས་པ་དེའི་སྟེང་དུ་སོ་སོར་རྟོག་པའི་ཤེས་རབ་ཀྱིས་དཔྱད་པ་བྱས་བྱས་ནས་དེ་ནས་ཤེས་རབ་ཀྱི་བསླབ་པ་ལྷག་མཐོང་དེ་ཐོབ་པ་ཡིན་ན་དེ་ནས་བདག་འཛིན་མ་རིག་པ་གི་ཁ་གཏད་ངོ་མ་དེ་ཁོ་ཡིས་བཅག་ནས་བདག་འཛིན་མ་རིག་པ་བཅད་བྱས་ནས་ཐར་པའི་གོ་འཕང་དེ་ཐོབ་ཡིན་པ་རེད། ད་དེ་ལྟ་བུ་ཐར་པའི་གོ་འཕང་དེ་ཐོབ་པ་ཙམ་ཡང་དེ་ནས་ཐོབ་བྱ་མཐར་ཐུག་ལ་བཞག་པ་ཡིན་ན་དེ་མི་འགྲུབ་པ། དེ་ཡང་དེ་ནས་མ་འོངས་པ་ན་ལ་ཏིང་ངེ་འཛིན་ལ་བསྐལ་པ་མང་པོ་མཉམ་པར་བཞག་པ་ཡིན་ནའི་དེ་ཐེག་པ་ཆེན་པོ་ལ་མ་འཇུག་པ་ལ་ཐབས་ཁྱོན་ནས་མེད་པ། ཐེག་པ་ཆེན་པོ་ལ་འཇུག་དགོས། རང་དོན་ལ་ལྟོས་ནས་ཐེག་པ་ཆེན་པོ་ལ་འཇུག་དགོས་ལ། གཞན་དོན་ལ་ལྟོས་ནས་ཐེག་པ་ཆེན་པོ་ལ་འཇུག་དགོས། རང་གི་དོན་དེ་ཡང་སྤང་བྱ་ཉི་ཚེ་བ་ཙམ་མ་གཏོགས་སྤང་བྱ་དེ་ནི་མཐའ་དག་སྤང་མ་ཟད་པ། རྟོགས་པ་རྙེད་དེ་ཡང་དེ་ནི་ཉི་ཚེ་བ་ཅིག་མ་གཏོགས་བྱིས་པ་ཡོན་ཏན་ཐམས་ཅད་རྙེད་མ་ཐུབ་པ། སངས་རྒྱས་ཀྱི་ཡོན་ཏན་དེ་ནི་སྟོབས་བཅུ་དང་མི་འཇིགས་པ་ལ་སོགས་པ་དེ་དག་ཐམས་ཅད་ཡང་དེ་ནི་ཆ་ཙམ་ཅིག་ཡང་མ་རྙེད་པ། དཔེར་ན་ཐར་པའི་གོ་འཕང་ཐོབ་པ་ཡིན་ནའི་དེ་ནི་ཆ་ཙམ་ཅིག་རྙེད་ཐུབ་ཡོད་མ་རེད་པ། དེ་ནས་གཟའ་མ་འོངས་པ་ན་དེ་ནི་ཐེག་པ་ཆེན་པོ་ལ་མ་འཇུག་པ་ལ་ཐབས་ཁྱོན་ནས་མེད་པ། ཐེག་པ་ཆེན་པོ་ལ་འཇུག་ཐེག་པ་ཆེན་པོ་ལ་འཇུག་དགོས་པ་ཡིན་ཟེར་ཙང་ནི། དང་པོ་ཉིད་ནས་ཐེག་པ་ཆེན་པོ་ལ་འཇུག་པ་དང་ནི། ཐར་པའི་གོ་འཕང་ཐོབ་ནས་སླར་ཡང་ཐེག་པ་ཆེན་པོ་ལ་འཇུག་པ་གཉིས་པོ་དེ་དབང་པོ་ལ་དེ་ནི་སྣོད་དུས་ཀྱི་ཁྱད་པར་ཡོད་པ་ནང་བཞིན་བྱས་ནས་ལམ་སྒྲུབ་པ་ལ་མྱུར་བུལ་གྱི་ཁྱད་པར་ཤིན་ཏུ་ཆེན་པོ་ཡོད་པ་རེད། ཆེན་པོ་ཡོད་ཙང་དང་པོ་ཉིད་ནས་ཐེག་པ་ཆེན་པོ་ལ་འཇུག་པ་དེ་ཡིན་ན་གཞན་ལས་ཀྱང་ལྷག་དཔེར་ན་ང་རང་ཚོ་ཆུ་རྒལ་ཐེངས་གཅིག་གིས་ཕར་རྒལ་ཡག་མ་ཡིན་པ། ཡང་ཆུ་རྒལ་ཐེངས་གཅིག་ཆ་ཁ་ཟིག་ཅིག་རྒལ། ཡང་སླར་ཡང་གཅིག་རྒལ་བ་ནང་བཞིན་མ་ཡིན་པ། ཐོག་མ་ཉིད་ནས་ཐེག་པ་ཆེན་པོ་ལ་འཇུག་པ་དེ་གལ་ཆེ་ཤོས། ད་ཐོག་མ་ཉིད་ནས་ཐེག་པ་ཆེན་པོ་ལ་འཇུག་པར་བྱེད་པ་ལ་ཐེག་པ་ཆེན་པོ་འཇུག་པའི་འཇུག་སྒོ་དེ་ཡིན་ན་ཕ་རོལ་ཏུ་ཕྱིན་པ་དང་སྔགས་གང་ལ་འཇུག་པ་ཡིན་ནའི་བྱང་ཆུབ་ཀྱི་སེམས་ཁོ་ན་ངེས་པ། བྱང་ཆུབ་ཀྱི་སེམས་ལ་མ་བརྟེན་པར་ཐེག་པ་ཆེན་པོའི་ལམ་དུ་ཚུད་ཡ་མེད་པ། དེ་ལྟ་བུ་བྱང་ཆུབ་ཀྱི་སེམས་དེ་མེད་དུ་མི་རུང་བ། བྱང་ཆུབ་ཀྱི་སེམས་དེ་ཡང་དེ་ནི་རྒྱུ་མེད་དང་རྐྱེན་མེད་ལས་བྱུང་བ་མ་ཡིན་པ། བྱམས་སྙིང་རྗེ་རྒྱུ་བྱས་པ་ལ་དེ་ནི་བྱུང་བ་ཡིན་ཙང་བྱམས་པ་དང་སྙིང་རྗེ་གཉིས་ལ་ངེས་པར་དུ་སྦྱང་དགོས་པ་དང་། བྱམས་པ་དང་སྙིང་རྗེ་གཉིས་པོ་དེ་ཡང་དེ་ནི་མར་ཤེས་དྲིན་དྲན་དྲིན་གཟོ་ལ་སོགས་པ། དེ་དག་ལ་བརྟེན་ནས་བྱུང་བ་ཡིན་པ། དེ་ཡིན་ཙང་ནི། ཐོག་མར་བཏང་སྙོམས་དང་དེ་ནས་མར་ཤེས་དྲིན་དྲན་དྲིན་གཟོ་ལ་སོགས་པ་དེ་དག་ལ་བློ་སྦྱངས་ནས་གཅེས་ཤིང་ཕངས་པའི་ཡིད་དུ་འོང་བ། སེམས་ཅན་ཐམས་ཅད་གཅེས་ཤིང་ཕངས་པའི་ཡིད་འོང་གི་རྣམ་པ་ཅན་དུ་འགྲུབ་པ་དེ་ཡིན་ན་མེད་དུ་མི་རུང་བ་ཅིག་མེད་དུ་མི་རུང་བ་ཅིག་ཡིན་པ་རེད། དེ་རྒྱུ་ག་རེའི་སྒོ་ནས་འགྲུབ་པ་ཡིན་ན་ཡང་གཅེས་ཤིང་ཕངས་པའི་ཡིད་འོང་གི་བྱམས་པ་དེ་སྐྱེ་ཡས་དེ། སྐྱེ་ཐུབ་ཀྱི་ཡོད་པ་དེ་སྐྱེས་པ་ཡིན་པ་རེད། བདག་གཞན་མཉམ་བརྗེ་ཡི་སྒོ་ནས་འགྲུབ་པ་ཡིན་ནའི་དང་། མར་ཤེས་དྲིན་དྲན་དྲིན་དྲན་ལ་སོགས་པ་དེ་དག་གི་སྒོ་ནས་ནི་བསྒོམས་པ་ཡིན་ནའི། སེམས་ཅན་ཐམས་ཅད་གཅེས་ཤིང་ཕངས་པའི་ཡིད་དུ་འོང་བའི་བྱམས་པ་འགྲུབ་པ་དེ་བྱེད་པ་ཡིན་པ་རེད། དེ་ལྟ་བུ་བྱམས་པ་དེ་གཞི་རྟེན་བྱས་ནས། སེམས་ཅན་སྡུག་བསྔལ་དང་བྲལ་འདོད་སྙིང་རྗེ་དང་། བདེ་བ་དང་འཕྲད་འདོད་ཀྱི་བྱམས་སྙིང་རྗེ་གཉིས་པོ་དེ་སྐྱེ། དེ་ལྟ་བུ་བྱམས་སྙིང་རྗེ་གཉིས་པོ་དེ་སེམས་ཅན་ཐམས་ཅད་བདེ་བ་ཐམས་ཅད་དང་ལྡན་ན་ཅི་མ་རུང་སྙམ་པ་དང་སྡུག་བསྔལ་ཐམས་ཅད་དང་བྲལ་ན་ཅི་མ་རུང་སྙམ་པའི་བློ་དེ་ཡོད་རེད་དེ། ཡིན་ནའི་ཁུར་དུ་ལེན་པའི་ལྷག་བསམ་མེད་པ་ཡིན་ན། ཁུར་དུ་ལེན་པའི་ལྷག་བསམ་མེད་པ་ཡིན་ན་རང་གིས་འགན་མི་ཐུབ། འགན་མི་འཁྱེར་བ་དང་གཅིག་པ་རེད། འགན་འཁྱེར་མི་ཐུབ་པ་དང་གཅིག་པ་རེད། དཔེར་ན་ལས་ཀ་ཆེན་པོ་ཅིག་ཡོད་པ་ཡིན་ན་ལས་ཀ་དེ་བྱེད་དགོས་བསམ་བསམ་ནམ་ཅིག་དྲན་པ་མ་གཏོགས་ལས་ཀ་དེ་རང་གིས་འགན་མ་འཁྱེར་ན་ལས་ཀ་དེ་སྟོབས་ཤུགས་ཆེན་པོ་ཡོང་གི་མ་རེད་བ། རང་གིས་འགན་འཁྱེར་བ་ཡིན་ན་ལས་ཀ་དེ་ནི་རང་ཉིད་ཀྱིས་འགན་ཡོངས་རྫོགས་འཁྱེར་ཏེ་ཡིན་ཙང་ནུས་ཤུགས་གང་ཡོད་བཏོན་བྱས་ནས་བྱེད་ཡོད་རེད་བ། དེ་ཡིན་ཙང་ལྷག་བསམ་དེ་ཡིན་ན་ཉན་རང་ལ་ཡང་མེད་པ། ཐེག་པ་ཆེན་པོ་གི་ཡོན་ཏན་འབའ་ཞིག་ཡིན་པ། སེམས་ཅན་ཐམས་ཅད་དཔེར་ན་སྡུག་བསྔལ་ཐམས་ཅད་དང་བྲལ་བ་ཅིག་དང་བདེ་བ་ཐམས་ཅད་དང་ལྡན་པ་རང་ཉིད་ཀྱིས་ཁུར་དུ་ལེན་ཐུབ་པ་ཅིག་རང་ཉིད་ཁུར་དུ་ལེན་ཐུབ་པ། རྡོག་ཁྲེས་རང་གིས་འཁྱེར་ཐུབ་པ་ཅིག་ད་སེམས་ཅན་ཐམས་ཅད་སྡུག་བསྔལ་ཐམས་ཅད་དང་བྲལ་བ་དང་བདེ་བ་ཐམས་ཅད་དང་ལྡན་པ་རང་གིས་ཁུར་ལེན་བྱས་ནས་དེ་ལྟ་བུ་འདུན་པ་ཡོད་པ་ཡིན་ན་ཡང་རང་ལ་ནུས་པ་མེད་པ་དེ་ཤེས་བྱས་ནས། དེ་ལྟ་བུའི་ནུས་པ་དེ་སུ་ལ་ཡོད་ན། ཉན་རང་དགྲ་བཅོམ་པ་དང་དག་ས་ལ་གནས་པའི་བྱང་ཆུབ་སེམས་དཔའ་དེ་དག་ལ་ཡང་མེད་པ་ཡིན་ན། དེ་ནི་འཇིག་རྟེན་པའི་ལྷ་མཐུ་བོ་ཆེ་ཚངས་པ་དང་བརྒྱ་བྱིན་ལ་སོགས་པ་དེ་ཚོ་ནི་ལྟ་ཅི་སྨོས་ཡོད་མ་རེད་བ། དེ་འདྲ་མེད་པ་ཡིན་ན་དེ་དག་དེ་ནི་སུ་ལ་ཡོད་ན། ཡང་དག་པར་རྫོགས་པའི་སངས་རྒྱས་ཉག་གཅིག་ལས་མ་གཏོགས་གཞན་མ་མེད་པ་དེ་ཤེས། དེ་ལྟ་བུ་ཤེས་པ་ལ་བརྟེན་ནས་སངས་རྒྱས་ཀྱི་གོ་འཕང་དེ་ཐོབ་པ་ཡིན་ན་སེམས་ཅན་ཐམས་ཅད་ཀྱི་དོན་སྒྲུབ་ཐུབ་པ། སེམས་ཅན་ཐམས་ཅད་བདེ་བ་ཐམས་ཅད་དང་ལྡན་པ་ཡང་དེས་བྱེད་ཐུབ་པ། སྡུག་བསྔལ་ཐམས་ཅད་དང་བྲལ་བ་ཡང་སངས་རྒྱས་ཀྱི་གོ་འཕང་ཐོབ་པ་ཡིན་ན་དེ་སྒྲུབ་ཐུབ་པ་དེ་ཤེས་བྱས་ནས། དམིགས་པ་དེ་སེམས་ཅན་ཐམས་ཅད་ལ་དམིགས་བྱས་ནས། སེམས་ཅན་ཐམས་ཅད་ལ་དམིགས་བྱས་ནས་དེ་ནས། རང་ཉིད་རྫོགས་པའི་བྱང་ཆུབ་དོན་དུ་གཉེར་བའི་གི་འདོད་པ་ཅིག་རང་རྒྱུད་ལ་སྐྱེས་ནས། འདོད་པ་ཅིག་རང་རྒྱུད་ལ་སྐྱེས་བྱས་ནས་དེ་ལྟ་བུ་བྱང་ཆུབ་ཀྱི་སེམས་དེ་ནི་ཐོག་མར་བརྩོན་བཅས་ཀྱི་མྱོང་བ་ཐོན། དེ་ནས་བཅོས་མིན་གྱི་མྱོང་བ་ལ་སོགས་པ་ཚུར་ཐོན་ནས་འགན་འཁྱེར་ཐུབ་པ་ཞིག་བྱེད། དེ་བྱས་ཚར་སོང་ན་བྱང་ཆུབ་སེམས་རིན་པོ་ཆེ་དེ་ཉིད་ཀྱིས་ནི་འདྲེན་པའི་རྒྱལ་སྲས་ཀྱི་སྤྱོད་པ་རླབས་པོ་ཆེ་དཔེར་ན་ནི་ང་རང་ཚོ་ཡིད་རབ་ཙམ་ཡང་བྱེད་མི་ཐུབ་ཀྱི་དེ་ལྟ་བུ་རྒྱལ་སྲས་ཀྱི་སྤྱོད་པ་རླབས་པོ་ཆེ་ཚང་མ་ཐམས་ཅད་དེ་ནི་བྱང་ཆུབ་ཀྱི་སེམས་རིན་པོ་ཆེ་རྣམ་པ་གཉིས་ཀྱིས་འདྲེན་ཐུབ་ཀྱི་རེད་བ། རྣམ་པ་གཉིས་འདྲེན་ཐུབ་ཀྱི། ད་བྱང་ཆུབ་ཀྱི་སེམས་ཀྱི་དམིགས་ཡུལ་གཙོ་བོ་དེ་ག་རེ་རེད་ཟེར་ན་ནི། གཞན་གྱི་དོན་དུ། གཞན་གྱི་དོན་དུ་མི་གནས་པའི་མྱ་ངན་ལས་འདས་པའི་གོ་འཕང་དོན་དུ་གཉེར་བྱས་ནས་རང་གི་གྲུ་རྫོགས་བྱང་དོན་གཉེར་གྱི་འདོད་པ་དང་། མཚུངས་ལྡན་གྱི་བློ་ཁྱད་པར་ཅན་དེ་ལྟ་བུ་ཅིག་དགོས་ཀྱི་རེད་བ། དེ་ལྟ་བུ་ཅིག་ཡོང་། དེ་ལྟ་བུ་ཅིག་རང་རྒྱུད་ལ་སྐྱེས་བྱས་ནས་སངས་རྒྱས་ཀྱི་གོ་འཕང་སྒྲུབ་འདོད་ཀྱི་བློ་ཅིག་སྐྱེ་དགོས་ཀྱི་རེད། སངས་རྒྱས་ཀྱི་གོ་འཕང་དེ་སྒྲུབ་པར་བྱེད་པ་ལ་ཡང་སངས་རྒྱས་ཀྱི་གོ་འཕང་སྒྲུབ་ཡས་ཀྱི་སྒྲུབ་ཚུལ་དེ་ཤེས་དགོས་རེད་བ། སངས་རྒྱས་གོ་འཕང་ཟེར་མཁན་དེ་ད་ག་ཚོད་གནམ་ནས་ཟགས་དང་ས་འོག་ལ་སྐྱེས་པ་མ་ཡིན་པ། རང་གི་བློ་དེ་བཅོས་བྱས་ནས་རང་གི་བློ་ངན་པ་དེ་བཅོས་བྱས་ནས་བློ་དེ་ཡར་ཡར་འགྲོ་བྱས་ནས་སྐྱོན་ཀུན་ཟད་ཅིག་དང་ཡོན་ཏན་ཀུན་ཏུ་ལྡན་པ་ཅིག་བྱུང་སོང་ན་སངས་རྒྱས་ཟེར་མཁན་དེ་ད་ག་ཡིན་པ་རེད། སངས་རྒྱས་གཞན་དུ་འཚོལ་མི་དགོས་པ། རང་རྒྱུད་ལ་ཐོག་མ་མེད་པ་ནས་ཡོད་ཟེར་ཡ་དེ་རྒྱུ་མཚན་དེ་ག་རེ་རེད་ཟེར་ན་སངས་རྒྱས་འགྱུར་རུང་གི་སེམས། སངས་རྒྱས་འགྱུར་རུང་གི་སེམས་དེ་ད་ལྟ་སྒྲིབ་བསྡད་མཁན་དེ། ཉེས་སྤྱོད་ཀྱི་དབང་དུ་སོང་ནས་སྒྲིབ་བསྡད་མཁན་དེ་ཉེས་པའི་སྤྱོད་པ་ཚང་མ་ཐམས་ཅད་རེ་རེ་ནས་བཅོས་ནས། རེ་རེ་ནས་བཅོས་ནས་དག་པར་བྱས་ནས་སེམས་དེ་རང་གི་ངོ་བོ་བས་དྲི་མས་བསླད་པ་ཙམ་ཡང་མ་ཞུགས་པ་བྱས་ནས་མངོན་སུམ་དུ་རྗེན་ཆར་དུ་བྱས་ནས་མངོན་དུ་གྱུར་པ་དེ་ཡིན་ཟེར་ན་དེ་ནི་སངས་རྒྱས་ཟེར་མཁན་དེ་ཐོག་མ་ཉིད་ནས་ཡོད་བསྡད་མཁན་གྱི་སེམས་དེ་མངོན་དུ་གྱུར་འོང་གི་ཡོད་པ་རེད་ད། དེ་ཁོ་ལ་མངོན་དུ་གྱུར་འོང་གི་ཡོད། དེ་ལྟ་བུ་མངོན་དུ་གྱུར་ཡས་ཀྱི་སེམས་དེ། སྒྲིབ་པ་མ་ལུས་པ་བས་ཟད་དགོས་རེད་བ། སྒྲིབ་པ་མ་ལུས་པ་ཟད་པ་དང་། ཡོན་ཏན་ཐམས་ཅད་པའི་སེམས་དེའི་སྟེང་དུ་འགྲུབ་པར་བྱེད་པ་ལ། ནི་ཡོན་ཏན་སྒྲུབ་ཚུལ་དང་སྐྱོན་སེལ་ཚུལ་ལ་སོགས་པ་དེ་ཚོ་ཤེས་དགོས་རེད་བ། དེ་ཤེས་པར་བྱེད་པ་ལ། ནི། དེ་ཤེས་བྱས་ནས་ཉམས་སུ་ལེན་དགོས། ཉམས་སུ་ལེན་པ་ལ་ཤེས་དགོས། ཤེས་པ་ལ་ཡང་དང་པོ་ཐོས་དགོས་པ་རེད་བ། ཐོས་ནས་ཉམས་སུ་བླང་དགོས་རེད་བ། མ་ཐོས་པར་ཉམས་སུ་བླང་ཡ་མེད་པ་རེད། ཐོག་མར་ཐོས་དགོས་གོ། ཐོག་མར་ཐོས་དགོས། ཐོས་ནས་ཤེས་པར་བྱེད་པའི་དགོས་པ་དེ་ཡང་དེ་ནི་ལག་ལེན་དུ་སྐྱེལ་བ་དེ་ཡིན་པ་རེད། ལག་ལེན་ལ་སྐྱེལ་བ་དེ། ཐོས་ནས་ནི་ཤེས་པ་དེ་ག་རེ་བྱེད་ཡ་རེད་ཟེར་ན་ལག་ལེན་ལ་སྐྱེལ་ཡ། ཐོས་ཚར་ནས་ཕར་བཞག་བཞག་གི་དེ་འདྲ་མ་ཡིན་པ། དེ་ཡང་ཐོས་སོང་དེ་ཡང་ཐོས་སོང་ཟེར་ནས་ཕར་བཞག་པ་ཙམ་མ་ཡིན་པ། ཐོས་ནས་ནི་ལག་ལེན་ལ་སྐྱེལ་ཡ་དེ་ཡིན་པ་རེད། ལག་ལེན་ལ་སྐྱེ་ཡས་དེ་རེད། དེ་ལག་ལེན་ལ་སྐྱེ་བར་བྱེད་པ་ལ་ཐོག་མ་དེ་ནས་ལག་ལེན་ལ་སྐྱེ་ཡས་ཀྱི་དོན་དེ་ཤེས་དགོས། དོན་དེ་ཤེས་པ་དེ་ཡང་ཐོག་མ་དེ་ནས་ཐོན་དགོས་པ་རེད། ཐོག་མ་དེ་ཐོན་དགོས་པ་དེ་ཡང་དེ་ནས་དཔེ་ཆ་གཅིག་ལ་བརྟེན་བྱས་ནས། དཔེ་ཆ་གཅིག་སློབ་སྦྱོང་བྱས་བྱས་ནས་རང་གི་སེམས་ཀྱི་ཉེས་སྤྱོད་ལ་སོགས་པ་དེ་དག་ཞིབ་བྱས་བྱས་ནས། དག་སེལ་བྱས་བྱས་ནས། ཞིབ་འཇུག་ཡག་པོ་བྱས་བྱས་ནས་ཐོག་མར་རང་གི་སེམས་དེ་ག་འདྲ་ཅིག་ཡོད་པ་དང་། མ་འོངས་པ་ན་ག་འདྲ་ཅིག་བྱེད་འགྲོ་འདུག་འདས་མ་འོངས་དུས་གསུམ་ལ་བརྟག་བྱས་ནས་ཁོ་ག་འདྲ་ག་འདྲ་བྱེད་འགྲོ་འདུག་བརྟག་བྱས་ནས། ད་ཉེས་པའི་སྤྱོད་པ་དེ་ཚོ་ལ་དཔྱོད་ཀྱི་དཔྱོད་ཀྱི་བྱས་ནས་དཔེ་ཆ་དང་ལྟོས་ཀྱི་ཐོས་ཀྱི་འདུག་མི་འདུག་དཔྱོད་ཀྱི་དཔྱོད་ཀྱི་བྱས་བྱས་ནས། དཔེ་ཆ་དེ་ཡིན་ན་མེ་ལོང་དང་འདྲ་བ་བྱས་ནས་མེ་ལོང་དེ་རང་གི་གདོང་ལ་དྲི་མ་ལ་སོགས་པ་ཚོ་གོས་འདུག་མི་འདུག་བརྟག་དཔྱད་བྱེད། བརྟག་དཔྱད་བྱས་བྱས་ནས་དྲི་མ་ཡོད་པ་དེ་ཕར་སེལ་གྱི་སེལ་གྱི་བྱེད་དགོས་རེད་བ། དེ་ནང་བཞིན་བྱས་ནས་ཆོས་ཀྱི་མེ་ལོང་། ཆོས་ཀྱི་གླེགས་བམ་དེ་མེ་ལོང་ལ་བྱས་བྱས་ནས་དེ་དང་མཐུན་གྱི་འདུག་མི་འདུག་བརྟག་དཔྱད་བྱེད་ཀྱི་བྱེད་ཀྱི་བྱས་བྱས་ནས་ཉམས་སུ་བླང་གི་བླང་གི་བྱས་པ་ཡིན་ན་རང་གི་སེམས་ཀྱི་དྲི་མ་དེ་ཡིན་ན་ཇེ་དག་ཇེ་དག་ཏུ་སོང་བྱས་ནས། དེ་ནས་ས་ལམ་གྱི་རྟོགས་པ་མཐོ་པོ་ལ་ཡར་འགྱུར་ཐུབ་ཀྱི་ཡོད་པ་རེད། འགྱུར་ཐུབ་ཀྱི་ཡོད་ས་དེ་ལྟ་བུ་དཔེ་ཆ་ཅིག་ཡིན་ན་ངེས་པར་དུ་དགོས་ཀྱི་རེད། དཔེ་ཆ་དེ་ཡང་ཚང་ལ་མ་ནོར་བ་ཅིག་ཚང་ལ་མ་ནོར་བ་ཅིག་ཉམས་སུ་བླངས་ན་མ་གཏོགས་མ་ཚང་མཁན་ཅིག་ཉམས་སུ་བླངས་པ་ཡིན་ནའི། འགོ་བཤེས་གཉེན་བསྟེན་ཚུལ་ནས་མི་སློབ་པའི་ཟུང་འཇུག་གི་བར་དུ་འགྲོ་ཐུབ་ཀྱི་མེད་པ་རེད། ནོར་བསྡད་མཁན། ཚང་བ་ཡིན་པ་ལ་གོ་རུ་ནོར་བསྡད་མཁན་ལ་སོགས་པ་དེ་འདྲ་ཅིག་ཉམས་སུ་བླངས་པ་ཡིན་ནའི་ལས་དང་པོ་བ་རྣམས་ལ་ལག་ལེན་ལ་སྐྱེ་ཡས་དེ་ཡིན་ན་ཧ་ཅང་ཁག་པོ་ཁག་པོ་ཅིག་ཆགས་ཀྱི་རེད། ཁག་པོ་ཁག་པོ་ཅིག་ཆགས་ཀྱི་རེད། དཔེར་ན་ང་རང་ཚོ་གཞུང་ཆེན་པོ་ལ་ཉམས་སུ་བླངས་དུས་སྐབས་ལ་གཞུང་ཆེན་པོ་ལ་བརྗོད་བྱ་ཡོངས་སུ་རྫོགས་པ་གང་ག་ཚང་བསྡད་ཡོད་རེད་བ། རྣམ་པ་ཐམས་ཅད་མཁྱེན་པ་སྒྲུབ་པའི་ལམ་ཡོངས་སུ་རྫོགས་པ་གང་ག་ཚང་བསྡད་ཡོད་རེད་བ། ཚང་བསྡད་ཡོད་རེད། ལག་ལེན་ལ་སྐྱེ་ཡས་དེ་དཀའ་ལས་ཁག་པོ་ཞེ་དྲག་ཡོད་རེད་བ། ལག་ལེན་ལ་སྐྱེ་ཡས་དཀའ་ལས་ཁག་པོ་ཡོད་ཙང་ཙང་ནི་དཔལ་མཉམ་མེད་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་དང་འཇམ་མགོན་ཆོས་རྒྱལ་ཙོང་ཁ་པ་ཆེན་པོ་གིས་ནི་མན་ངག་མང་པོ་ཅིག་མཛད་དགོས་ཡས་དེ། གཞུང་ཆེན་པོ་ལ་མེད་པའི་མན་ངག་ཅིག་མཛད་མ་ཡིན་པ། གཞུང་ཆེན་པོ་ནང་ལ་དོན་དག་དེ་ཡོད་པ་དེ་ཚུར་རུབ་རུབ་བཟོས་བྱས་ནས། ཚུར་རུབ་རུབ་བཟོས་བྱས་ནས་ང་རང་ཚོ་ལྟོ་ཆས་ཟ་གི་ཡིན་ན་ཟ་བདེ་པོ་ཡོད་པ་ནང་བཞིན་བྱས་ནས་ལས་དང་པོ་བ་རྣམས་ཀྱི་ལག་ཏུ་བླང་བདེ་བའི་ཆ་བྱས་བྱས་ནས། ལག་ཏུ་བླང་གི་ཡིན་ན་བླང་བདེ་བའི་ཆ་བྱས་བྱས་ནས། ལམ་སྒྲོན་ཟེར་འདྲ་མི་འདུག་བསྟན་རིམ་ཟེར་འདྲ་མི་འདུག་ལམ་རིམ་ཟེར་འདྲ་མི་འདུག་དེ་འདྲ་མན་ངག་མཛད་དགོས་ཡས་དེ་ཡིན་ན་རྒྱུ་མཚན་དེ་ཡིན་པ་རེད། རྒྱུ་མཚན་དེ་མ་གཏོགས་གཞུང་ཆེན་པོ་ལ་མེད་པའི་བརྗོད་བྱ་གསར་པ་ཅིག་གསུང་ཡས་མེད་པ་རེད། ཁོང་ཚོས་ཤིང་རྟ་ཆེན་པོ་རྣམས་ཀྱིས་གསུངས་བཞག་མཁན་གྱི་གཞུང་དེ་ནང་ལ་ནི་དོན་དག་ཚང་མ་ཐམས་ཅད་ཡོད་རེད། ཡིན་ནའི་ལས་དང་པོ་བ་རྣམས་ཀྱིས་ལག་ལེན་ལ་སྐྱེལ་མི་ཐུབ་པ་ཡིན་ཙང་ཙང་། ད་ལག་ལེན་ལ་སྐྱེལ་བདེ་བའི་ཆེད་དུ་དེ་ལྟ་བུ་མཛད་ནས། དེ་ལྟ་བུ་མཛད་དེ་འདྲ་རེད། དེ་ཡིན་ཙང་ང་རང་ཚོ་ཚང་ལ་མ་ནོར་བ་ཟེར་དེ་ག་རེ་རེད་ཟེར་ན། ཚང་བ་ཟེར་བརྗོད་བྱ་དཔེར་ན་འགོ་བཤེས་གཉེན་བསྟེན་ཚུལ་ནས་མི་སློབ་པའི་ཟུང་འཇུག་གི་བར་དུ་ཚང་བ་ཡིན་ན། ད་ནི་ང་རང་ཚོ་ཉམས་ལེན་ག་འདྲ་ཅིག་བྱས་པ་ཡིན་ནའི་སྐབས་སྐབས་ལ་ཕར་སྦྱར་ཡ་ཅིག་ཡོང་གི་རེད་བ། དཔེར་ན་རྒྱལ་བའི་གསུང་རབ་ཚང་མ་ཐམས་ཅད་གང་ཟག་གཅིག་སངས་རྒྱས་ཀྱི་གོ་འཕང་སྒྲུབ་ཡས་ཀྱི་ལག་ལེན་ལ་སྐྱེལ་དགོས། འཚང་རྒྱ་བའི་གི་ཐབས་ཤ་སྟག་ཏུ་གསུངས་པ་རེད་ཅེས་རེད་བ། ཐབས་ཤ་སྟག་ཏུ་གསུངས་པ་ཡིན་ན་ང་རང་ཚོ་ནི་སངས་རྒྱས་ཀྱི་བཀའ་ཤོག་བུ་གཅིག་གཉིས་ཀྱི་དཔེར་ན་ལམ་ཀ་འདི་པ་གཉིས་པ་ཡིན་ན་ག་པར་སྦྱར་དགོས་རེད་ཟེར་ན་ལམ་སང་སྦྱར་ཐུབ་ཀྱི་མ་རེད་བ། སྦྱར་ཐུབ་ཡ་ཁྱོན་ནས་མེད་པ་རེད། དེ་སྦྱར་ཐུབ་ཡ་མེད་པ་དེ་ག་རེ་རེད་ཟེར་ན། བྱང་ཆུབ་ལམ་གྱི་རིམ་པ་ལྟ་བུ་དང་། བྱང་ཆུབ་ལམ་གྱི་སྒྲོན་མ་ལྟ་བུ་དེ་ལྟ་བུ་ཉམས་སུ་མ་ལེན་པ་དེ་ཡི་སྐྱོན་རེད། བྱང་ཆུབ་ལམ་གྱི་སྒྲོན་མ་དང་བྱང་ཆུབ་ལམ་གྱི་རིམ་པ་ལ་སོགས་པ་ཐོག་མ་ནས་ཉམས་སུ་ལེན་པ་ཡིན་ན། དཔེ་ཆ་ཚིག་ཤོ་ལོ་ཀ་གཅིག་མ་གཏོགས་མེད་པ་ཡིན་ནའི་ལམ་ཀ་དེ་པ་ཅིག་རག་པ་ཡིན་ནའི་དེ་སྐབས་སྐབས་ལ་ཕར་སྦྱར་ཡ་ཅིག་ཡོང་གི་རེད་བ། འགོ་ནས་སྐྱེས་བུ་ཆུང་ངུའི་ཁ་ཐུག་དགོས་མཁན་ཅིག་ཡིན་ན་སྐྱེས་བུ་ཆུང་ངུའི་ཁ་ཐུག་ལ་སྦྱར། འབྲིང་གི་ཁ་ཐུག་དགོས་མཁན་ཅིག་ཡིན་ན་འབྲིང་ལ་སྦྱར། ཆེན་པོའི་ཁ་ཐུག་དགོས་མཁན་ཡིན་ན་ཆེན་པོ་ལ་སྦྱར་ཆོག་ཆོག་དེ་འདྲ་ཅིག་ཡོང་གི་རེད་བ། དཔེར་ན་ཤོག་བུ་གཅིག་དང་ཡང་ན་ནི་ཤོ་ལོ་ཀ་གཅིག་ཟེར་གྱི་དེ་འདྲ་ཅིག་རྙེད་པ་ཡིན་ན། དེ་ལྟ་བུ་བྱང་ཆུབ་ལམ་གྱི་རིམ་པ་ལ་སོགས་པ་དེ་ཚོ་གང་ཡང་མེད་པ་ཡིན་ན། ཤོ་ལོ་ཀ་གཅིག་རྙེད་པ་ཡིན་ན་འདྲ། དཔེ་ཆ་ཐུང་ཐུང་གཅིག་རྙེད་པ་ཡིན་ན་འདྲ། དཔེ་ཆ་རིང་པོ་གཅིག་ཤོག་གུ་གཅིག་ཙམ་རྙེད་པ་ཡིན་ན་འདྲ། དེ་ཕར་དོར་རྒྱུ་རེད་མ་གཏོགས་རང་གིས་ཚུར་ཉམས་ལེན་ལ་སྦྱར་ཡ་དེ་རྩ་བ་ནས་ཡོད་མ་རེད་བ། ཉམས་ལེན་ལ་སྦྱར་ཡ་དེ་མེད་པ་དེ་ང་རང་ཚོ་མངོན་སུམ་དུ་མཐོང་གི་འདུག་བ། ཁ་མ་ང་རང་ཚོ་མཚན་ཉིད་དཔེ་ཆ་ལྟ་དུས་སྐབས་ལ། མཚན་ཉིད་དཔེ་ཆ་གཏོང་ན་ད་ག་རང་ལྟ་དགོས་རེད། མོ་འདོད་ར་དེ་འདྲ་རྩོད་དགོས་རེད། དེ་འདྲ་རྩོད་དུས་སྐབས་ལ་ནི་ག་པར་སྦྱར་ག་འགྲོ་དགོས་རེད། སྦྱར་ཡ་སོ་སོའི་ཉམས་ལེན་ལ་ཅིག་སྦྱར་ཡ་མི་འདུག་བ། ད་ག་ཚོད་ཁ་བྱང་ཙམ་མ་གཏོགས་ཉམས་ལེན་ལ་སྦྱར་ཡ་ཅིག་ཡོང་གི་མི་འདུག་བ། དཔེར་ན་གཞུང་ས་ཅིག་ཡིན་ན་ཤིང་རྟ་སྲོལ་འབྱེད་རྩོད་དགོས་རེད། ཤིང་རྟ་སྲོལ་འབྱེད་རྩོད་དུས་སྐབས་ལ་ནི་ཉམས་ལེན་བྱེད་དུས་སྐབས་ལ་ག་པར་ཁ་ཐུག་སྦྱར་དགོས་རེད། སྦྱར་ཤེས་མ་རེད་བ། བྱང་ཆུབ་ལམ་གྱི་རིམ་པ་དང་འཕྲད་པ་ཡིན་ན་ཁོ་སྦྱར་ཆོག་ཆོག་ཡོང་གི་རེད་བ། ཤིང་རྟ་སྲོལ་འབྱེད་རྩོད་དུས་སྐབས་ལ་ཉམས་ལེན་ལ་སྦྱར་ཐུབ་ཀྱི་རེད། བཀའ་བསྟན་བཅོས་རྩོད་དུས་སྐབས་ལ་ཉམས་ལེན་ལ་སྦྱར་ཐུབ་ཀྱི་རེད། བྱང་ཆུབ་རྩོད་དུས་ཉམས་ལེན་ལ་སྦྱར་ཐུབ་ཀྱི་རེད། གཞུང་གི་ཚན་པ་རེ་རེ་ནས་བྱང་ཆུབ་ལམ་གྱི་རིམ་པའི་ས་བཅད་རེ་རེ་དང་སྦྱར་བྱས་ནས་ཉམས་སུ་ལེན་དུ་ཡོང་གི་རེད་བ། དཔེར་ན་སྔ་མ་ང་ཚོ་གྲུབ་མཆོག་བློ་བཟང་རྣམ་རྒྱལ། གྲུབ་མཆོག་བློ་བཟང་རྣམ་རྒྱལ་བརྒྱད་སྟོང་པ་ཀློག་པའི་ཁ་ཐུག་དེ་ནང་ལ། དེའི་ཁ་ཐུག་དེ་ཡང་ནི་ཉམས་ལེན་གནད་ཅིག་རེད་ཤག་དེའི་ཁ་ཐུག་དེ་ཡང་ཉམས་ལེན་གྱི་གནད་ཅིག་རེད་ཤག་ཟེར་ནས་དེ་འདྲ་ཡང་ནས་ཡང་དུ་གསུང་ཡ་དེ་འདྲ་ཡོད། བརྒྱད་སྟོང་པ་ཀློག་གིན་ཀློག་གིན་ཅིག་ལས་པས་དེ་ཡང་ལམ་རིམ་རེད་ཤག་དེ་ཡང་ལམ་རིམ་རེད་ཤག་ཟེར་ནས་དེ་འདྲ་གསུང་ཡ་དེ་འདྲ་ཡོང་གི་ཡིན་པ་རེད། དེ་ག་རེ་རེད་ཟེར་ན། ང་རང་ཚོ་ཡུམ་རྒྱས་འབྲིང་བསྡུས་གསུམ་ལ་སོགས་པ་ད་ལྟ་ཞབས་བརྟན་སྒྲུབ་སྡེ་སྐོར་ལ་ཀློག་གོ་རེད་བ། ཞབས་བརྟན་སྒྲུབ་སྡེ་སྐོར་ལ་ཀློག་གོ་རེད། དེ་ལམ་རིམ་ཉམས་སུ་ལེན་མཁན་ཡི་མི་ཅིག་ཡིན་ན་ཡུམ་རྒྱས་འབྲིང་བསྡུས་གསུམ་ཚང་མ་ཐམས་ཅད་ལམ་རིམ་གྱི་ས་བཅད་དང་སྦྱར་ཆོག་ཆོག་ཡོང་གི་རེད་བ། ལམ་རིམ་དང་མ་འཕྲད་མཁན་ཡི་གང་ཟག་ཅིག་ཡིན་པ་ཡིན་ན་ཀློག་ཡ་གི་ཞབས་བརྟན་སྒྲུབ་ཡ་ཅིག་མ་གཏོགས་སྦྱར་ཡ་རྩ་བ་ནས་ཡོང་གི་མ་རེད་བ། སྦྱར་ཡ་རྩ་བ་ནས་ཡོང་གི་མ་རེད། དེ་འདྲ་ཡིན་ཙང་སངས་རྒྱས་ཀྱི་བཀའ། ཡི་གེ་སྣ་གཅིག་ཅིག་ཡིན་ན་ཡང་དེ་ནས། རང་ཉིད་ཀྱི་འཚང་རྒྱ་བའི་ཉམས་ལེན་ལ་སྦྱར་དགོས་ཟེར་ཏེ་ངེས་པར་དུ་ཡང་ལམ་རིམ་དང་འཕྲད་དགོས་རེད། དེ་ལྟ་བུ་དཔལ་མཉམ་མེད་ཇོ་བོ་ཆེན་པོས་མཛད་པའི་མན་ངག་དེ་ལྟ་བུ་ཞིག་མ་འཕྲད་ན་ཨ་ནི་ཡོང་ཡ་ཁྱོན་ནས་མེད་པ་ཅིག་རེད། ཡོང་ཡ་ཁྱོན་ནས་མེད་པ་རེད། སྦྱར་ཤེས་ཡ་ཁྱོན་ནས་མེད། དེ་ལྟ་བུ་མན་ངག་ཅིག་དང་འཕྲད་པ་ཡིན་ན་དེ་ནི་ལས་དང་པོ་བ་རྣམས་ཀྱིས་སྦྱར་ཆོག་ཆོག་ཅིག་ལག་ལེན་ལ་སྦྱར་ཆོག་ཆོག་ཡོང་གི་རེད། དེ་ཡིན་ཙང་ད་རེས་ནི་བྱང་ཆུབ་ལམ་གྱི་རིམ་པ་བཤད་ཡ་དེ་རེད། བྱང་ཆུབ་ལམ་གྱི་རིམ་པ་དེ་ལ་ཡང་དེ་མང་པོ་ཡོད་རེད་བ། ལམ་རིམ་མང་པོ་ཡོད་རེད། ཐོག་མ་ནི་ཇོ་བོ་རྗེས་མཛད་པའི་ལམ་སྒྲོན། ལམ་སྒྲོན་གྱི་འགྲེལ་པ་དེ་ལ་ཡང་ནི་མང་པོ་ཞིག་མཛད་བྱས་ནས། བཀའ་གདམས་པའི་དགེ་བའི་བཤེས་གཉེན་རང་རང་གིས་ནི་མན་ངག་མང་པོ་ཞིག་མཛད་གནང་ཡོད་རེད། མན་ངག་མང་པོ་ཞིག་མཛད་རེད། དེའི་ནང་ནས་རབ་ཏུ་ཕུལ་དུ་བྱུང་བ་ལྟ་བུ་དེ། འཇམ་མགོན་ཆོས་ཀྱི་རྒྱལ་པོ་ཙོང་ཁ་པ་ཆེན་པོས་མཛད་བཞག་མཁན་བྱང་ཆུབ་ལམ་གྱི་རིམ་པ་ཆེན་པོ་ཟེར་མཁན་དེ། དེ་ད་མན་ངག་ཡིན་ན་ནི་རྒྱས་ཤོས་ཅིག་དང་། ལག་ཏུ་བླང་བདེ་ཤོས་དང་ཡག་ཤོས་ཡག་ཤོས་ཅིག་ཡིན་པ་རེད། ད་ཡག་ཤོས་དེ་ང་ཚོ་མཆོག་ཏུ་གྱུར་པ་དེ་དེ་ཡིན་པ་རེད། སྔར་དེ་ནས་རྗེ་བདག་ཉིད་ཆེན་པོ་སྐུ་མྱ་ངན་ལས་འདས་ཚར་ནས་ལོ་མང་པོ་ཅིག་བར་དུ་བྱང་ཆུབ་ལམ་གྱི་རིམ་པ་ཆེན་པོ་ཁོ་རང་རང་ཉམས་ལེན་བྱས་ཡ་མ་གཏོགས་མན་ངག་ལོགས་སུ་དགོས་ཀྱི་ཡོད་མ་རེད་ལ། མན་ངག་ལོགས་སུ་ཡོད་ཡོད་མ་རེད། མེད་པ་རེད། ད་ག་རང་ཉམས་སུ་ལེན་ན་འགྲིག་པ་རེད། ད་ནང་བཞིན་ཟེར་ན་གདུལ་བྱ་དེ་དབང་པོ་རྟུལ་རུ་རྟུལ་རུ་འགྲོ་བ་མ་ཟད་པ། ཨ་ནི་དཔེ་ཆ་པོ་ཏི་ཆེན་པོ་དེ་འདྲ་མཐོང་དུས་སྐོར་ལ། པོ་ཏི་ཆེན་པོ་དེ་འདྲ་མཐོང་དུས་སྐོར་ལ་ཀློག་སྙིང་མ་འདོད་ཡ་ཅིག་དང་། གལ་སྲིད་ཀློག་པ་ཡིན་ནའི་ལམ་སང་ཨ་ནི་རང་གི་ཉམས་ལེན་ལ་སྦྱར་མ་ཐུབ་ཡ་དེ་འདྲའི་དུས་སྐབས་ཅིག་ཤར། དེ་འདྲའི་དུས་སྐབས་ཅིག་ཤར་དུས་སྐོར་ལ་ཨ་ནི་རྒྱལ་བ་སྐུ་ཕྲེང་གསུམ་པ་རྒྱལ་བ་བསོད་ནམས་རྒྱ་མཚོ་གིས་ལམ་རིམ་གསེར་ཞུན་མ་ཟེར་མཁན་དེ་མཛད་གནང་སྟེ། ལམ་རིམ་གསེར་ཞུན་མ་དེ་ད་ལྟ་ང་རང་ཚོ་དེ་གི་འགྲེལ་པ་རེད་བ། ལམ་རིམ་བསྡུས་དོན། ལམ་རིམ་ཉུང་ངུ་མ་དེ་གི་འགྲེལ་པ་རེད། དེའི་ཚིག་གྲངས་ཀའི་གྲངས་ཀའི་ཅིག་བྱས་ནས་འགྲེལ་པ་རྒྱག་ཡོད་རེད། ཨོ་དེ་མཛད་གནང་བ་རེད། ད་སྐབས་འགའ་ཤས་ཅིག་རིང་ལ་ལམ་རིམ་གསེར་ཞུན་མ་དེ་འགྲིག་པ་རེད། ཡང་ནང་བཞིན་ཚུལ་ན་དེ་ཡང་ཕན་མ་ཐོགས་པ་ཅིག་ལམ་རིམ་གསེར་ཞུན་མ་དེ་ཡང་ཉམས་ལེན་ལ་ཨ་ནི་སྦྱར་དཀའ་བ་དང་དེ་འདྲ་བྱེད་དུས་སྐོར་ལ་པཎ་ཆེན་བློ་བཟང་ཆོས་ཀྱི་རྒྱལ་མཚན་གྱིས་ཨ་ནི་བདེ་ལམ་དམར་ཁྲིད་ཟེར་མཁན་དེ་མཛད་གནང་བ་ཡིན་པ་རེད། བདེ་ལམ་དམར་ཁྲིད་མཛད་ནས་དེ་ལས་གོ་ལས་སླ་ཅིག་དང་ལག་ལེན་ལ་སྐྱེལ་ལས་སླ། དེའི་སྔོན་དུ་ནི་བླ་མ་ཚོ་ནི་ལམ་རིམ་ཉམས་ཁྲིད་གནང་བའི་སྐབས་ལ་བདེ་ལམ་རྐྱང་པོ་ཡི་ཐོག་ནས་གནང་བ་མ་གཏོགས་གཞན་མ་མི་འདུག་བ། ཡོངས་འཛིན་ཡེ་ཤེས་རྒྱལ་མཚན་རྣམ་ཐར་ལྟ་ཞིག་ད་ག་དུས་ཡིན་ན་བདེ་ལམ་ཐོག་ནས་གནང་བསྡད་མཁན་དེ་འདྲ་ཞིག་ཡོང་གི་འདུག་བ། ལམ་རིམ་བདེ་ལམ་ཐོག་ནས་གནང་བྱས་ནས་བདེ་ལམ་དེ་ཤོག་གུ་མང་པོ་ཡོད་མ་རེད། ཉུང་ཉུང་ཞིག་ལས་ཡོད་མ་རེད། དེ་བློ་ལ་གཟིགས་བྱས་ནས་ནི་མྱོང་བ་སྐྱོང་གནང་དགོས་རེད། དེ་ཡང་ཏོག་ཙམ་གོ་ཁར་འགྲོ་དུས་སྐོར་ལ་ནི་བདེ་ལམ་གྱི་འགྲེལ་པ་ཚོད་འགྲོ་མི་དེ་མྱུར་ལམ། མྱུར་ལམ་དམར་ཁྲིད་མཛད་ཅིང་པཎ་ཆེན་བློ་བཟང་ཡེ་ཤེས་ཀྱིས་མྱུར་ལམ་དམར་ཁྲིད་མཛད་པ་རེད། ད་གསེར་ཞུན་མ་དེའི་འགྲེལ་པ་དེ་ལ་ནི་རྒྱལ་བ་ལྔ་པ་བློ་བཟང་རྒྱ་མཚོས། བློ་བཟང་རྒྱ་མཚོ་གིས་དེ་ནས་འཇམ་དཔལ་ཞལ་ལུང་། འཇམ་དཔལ་ཞལ་ལུང་མཛད་ཅིང་། འཇམ་དཔལ་ཞལ་ལུང་མཛད་ཅིང་ནས་ད་དེའི་སྐབས་ལ་མི་མང་ཆེ་གིས་ལམ་རིམ་ལྟ་མཁན་ལ་བློ་ལ་གཟིགས་མཁན་དེ་འཇམ་དཔལ་ཞལ་ལུང་དེ་བློ་ལ་གཟིགས་ནས་རྒྱུགས་སྤྲད་དེ་འདྲ་གནང་གི་རེད། རྒྱུགས་སྤྲད་དེ་འདྲ་གནང་གི་རེད། དེ་ཡང་ནི་སྨྲས་པ་དེ་བློ་ལ་ཆགས་བདེ་བ་དང་། རང་གི་དབང་པོ་དང་བསྟུན་བྱས་ནས་སྦྱར་བྱས་ནས་བས་ཉམས་སུ་བླང་མཁན་ནི་བླང་བདེ་པོ་ཡག་པོ་ཞེ་པོ་ཅིག་ཡོད། དེ་ས་འཇམ་དཔལ་ཞལ་ལུང་དེ་མཛད། འཇམ་དཔལ་ཞལ་ལུང་དེ་ཡང་དེ་ནས་བརྒྱུད་པ་གཉིས་ཆད་བྱས་ནས། ལྷོ་བརྒྱུད་ལ་ཕར་ཆད་ཡས་ཅིག་དང་དབུས་བརྒྱུད་ལ་ཕར་ཆད་ཡས་ཅིག་གཉིས་ཆགས། གཉིས་ཆགས། གཉིས་ཆགས་དེ་སྐོར་ལ་ནང་བཤད་ཚེ་ན་དཔེ་ཆ་མི་འདྲ་གཉིས་ཆགས་འགྲོ་གི་རེད་བ། དེ་དུས་སྐོར་ལ་ནི་རྒྱལ་བ་ལྔ་པ་ཆེན་པོ་རང་གི་ཞལ་ལས་བཏོན་བྱས་ནས་ནི་དཔེ་ཆ་མི་འདྲ་གཉིས་ཆགས་ཀྱི་འདུག་དེ་ག་འདྲ་རེད་ཟེར་ཏེ། ནི་མན་ངག་མི་འདྲ་གཉིས་དེ་རྒྱལ་བ་ལྔ་པ་ཆེན་པོ་རང་གིས་གནང་ནས། ནི་ལྷོ་བརྒྱུད་ལམ་རིམ་ཟེར་གཉིས་དང་དབུས་བརྒྱུད་ལམ་རིམ་ཟེར་གཉིས་ཀྱི་འཇམ་དཔལ་ཞལ་ལུང་གཉིས་རེད་ནས། དེ་འཇམ་དཔལ་ཞལ་ལུང་ཆེ་ཆུང་གཉིས་བྱས། བདེ་ལམ་དང་མྱུར་ལམ་གཉིས་བྱས། དྭགས་པོ་ངག་དབང་གྲགས་པས་མཛད་པའི་ལེགས་གསུང་ཉིང་ཁུ་བྱས། ད་ག་ནང་བཞིན་ལམ་རིམ་ཆེ་ཆུང་གསུམ་བྱས། འོ་དེ་བརྒྱད་པོ་དེ་ལ་ལམ་རིམ་ཁྲིད་ཆེན་བརྒྱད་ཟེར། དཔེ་ཆ་ཁོ་རང་གྲངས་ཀ་བྱེད་ཀྱི་ཡིན་ན་དགུ་ཡོད་རེད། འཇམ་དཔལ་ཞལ་ལུང་ཆེ་ཆུང་གཉིས་པོ་དེ་གཅིག་ལས་མ་གཏོགས་བརྩི་གི་མ་རེད་བ། དེ་མ་བརྩི་ཡིན་ས་ལམ་རིམ་ཁྲིད་ཆེན་བརྒྱད་ཟེར་མཁན་དེ་ཏོག་ཙམ་བྱུང་བ་རེད། ད་ལམ་རིམ་ཆེན་པོ་ཁོ་རང་རང་ལ་འགྲེལ་པ་མ་བརྒྱབ་པ་ལ་འགྲིག་པ་མ་རེད། དེ་འགྲེལ་པ་རྒྱག་དགོས་སོང་ཙང་ཨ་ནི་མཆན་བཞི་སྦྲགས་ཟེར་མཁན་དེ། མཆན་བཞི་སྦྲགས་ཟེར་མཁན་དེ་ཐོག་མར་མཛད་མཁན་བ་སོ་ལྷ་དབང་ཆོས་རྗེ་གིས་མཛད་གནང་བ་རེད། ལྷ་དབང་ཆོས་རྗེ་གིས་ལམ་རིམ་ཆེན་པོ་གི་མཆན་མཛད་ནས། མཆན་ཐོག་མ་དེ་བྱུང་བ་རེད། དེ་ནས་ཀུན་མཁྱེན་འཇམ་དབྱངས་བཞད་པ་དང་། དེ་ནས་སྟག་ལུང་བྲག་པ་ཁྲི་ཆེན་ངག་དབང་ཆོས་འཕེལ་གྱི་སློབ་མ་ངག་དབང་རབ་བརྟན་ཟེར་མཁན་དེ་ཡིས་ཅིག་མཛད། ཨ་ནི་ཐ་མ་དེ་ནས་ལྷག་མཐོང་ཆེན་པོ་གི་ཁ་ཐུག་དེ་སླེབས་དུས་སྐབས་ལ། སྒྲ་གཏེར་འཇམ་དབྱངས་དཀར་པོ། བློ་བཟང་དོན་གྲུབ་ཟེར་མཁན་དེ། འཇམ་དབྱངས་དཀར་པོ་ཟེར། བློ་བཟང་དོན་གྲུབ་ཟེར་མཁན་དེ། ཁོང་གིས་ལྷག་མཐོང་ཆེན་པོ་གི་མཆན་མཛད་ནས་ལྷག་མཐོང་ཆེན་པོའི་ཁ་ཐུག་དེ་མཆན་བཞི་བྱུང་བ་རེད། དེ་ཡན་ཆད་དེ་མཆན་གསུམ་མ་གཏོགས་ཡོད་མ་རེད། བ་སོ་ལྷ་དབང་ཆོས་རྒྱལ་གྱི་མཆན་གཅིག་བྱས། དེ་ནས་ངག་དབང་རབ་བརྟན་གྱི་མཆན་གཅིག་བྱས། ཀུན་མཁྱེན་འཇམ་དབྱངས་བཞད་པ་གི་ས་བཅད། ས་བཅད་དེ་ལམ་རིམ་ས་བཅད་དེ་ནི་ལམ་རིམ་ཆེན་པོ་ས་བཅད་ཐོག་ནས་བས་ཡོངས་རྫོགས་གོང་མ་ས་བཅད་ཐོག་ནས་བསྡུ་ཐུབ་པ་ཅིག་དེ་འདྲ་ཅིག་བཟོས་བྱས་ནས་མཆན་བཞི་སྦྲགས་ཟེར་མཁན་དེ་ཏོག་ཙམ་བྱུང་བ་རེད། ད་དེའི་རྗེས་སུ་ཕུར་ལྕོག་ངག་དབང་བྱམས་པ་གིས་དེ་ནས་ལམ་རིམ་འཆད་ཉན་ཞེ་དྲག་གནང་བ་རེད་བ། ལམ་རིམ་འཆད་ཉན་ཞེ་དྲག་གནང་དུས་སྐབས་ལ་སློབ་མ་ཚོ་གིས་ནི་ཟིན་བྲིས་བརྒྱབ་བྱས་ནས་ཟིན་བྲིས་བརྒྱབ་དུས་སྐབས་ལ་ལམ་རིམ་མི་འདྲ་མང་པོ་ཅིག་བྱུང་བ་རེད། དྲང་སྲོང་བླ་མའི་ཞལ་ལུང་ཟེར་འདྲ་མིན། སྐུ་ཚ་ལམ་རིམ་ཟེར་འདྲ་མིན། དེ་འདྲ་མང་པོ་ཅིག་དེའི་ཁ་ཐུག་བྱུང་། ཨ་ནི་ཨ་མདོ་ཡི་ཡུལ་ནང་ལ་ཞྭ་དམར་པཎྜི་ཏ་ཆེན་པོ་གིས་ལམ་རིམ་མང་པོ་ཅིག་བྱུང་དུས་སྐབས་ལ་ཞྭ་དམར་ལམ་རིམ་ཟེར་འདྲ་མིན། དེ་འདྲ་མང་པོ་ཅིག་བྱུང་། དེ་འདྲ་མང་པོ་ཅིག་བྱུང་བྱས་ནས་ཨ་ནི་ང་ཚོ་སྐྱབས་རྗེ་བདེ་ཆེན་སྙིང་པོའི་ལམ་རིམ་དེའི་སྐབས་ལ་ཡང་ལམ་རིམ་དེ་འཆད་ཉན་ཞེ་དྲག་ཉམས་ནས། བླ་མ་ཕུར་ལྕོག་ངག་དབང་བྱམས་པ་དང་ཡོངས་འཛིན་ཡེ་ཤེས་རྒྱལ་མཚན་སྐབས་ལ་ཡིན་ན་ལམ་རིམ་འཆད་ཉན་དེ་ཞེ་དྲག་དཔེ་དག་པོ་ཞེ་པོ་ཡོད་རེད། ནམ་ཞིག་ཚེ་ན་ལམ་རིམ་དེ་འཆད་ཉན་ཉམས་ཉམས་བྱས་ནས་ཉན་མཁན་མེད་པ་བཤད་མཁན་མེད་པ་ཏོག་ཙམ་འཆད་ཉན་ཡོད་པ་ཡིན་ནའི་ཞེ་དྲག་རྒྱ་ཆེན་པོ་སྤེལ་མ་ཐུབ་པའི་དེ་འདྲ་ཅིག་དུས་སྐབས་ཅིག་ཆགས་བྱས་ནས། དེ་འདྲ་ཅིག་ཆགས་དུས་སྐབས་ལ་ཨ་ནི་སྐྱབས་རྗེ་བདེ་ཆེན་སྙིང་པོ་ཕོ་བྲང་ཁ། དེ་ནས་རིན་པོ་ཆེ་ཆུང་ངུའི་ཁ་ནས་ཐུགས་རླབས་ཆེན་པོ་དེ་འདྲ་ཐུགས་བསྐྱེད་མཛད་བྱས་ནས་ལམ་རིམ་ལ་འཆད་ཉན་བྱེད་དགོས་གསུངས་སོ་ནམ་བྱས། ལམ་རིམ་ལ་འཆད་ཉན་གནང་དུས་སྐབས་ལ་ཨ་ནི་བྱང་ཆུབ་ཀྱི་སེམས་ལ་བས་མྱོང་བ་ཐོན་པ་ཅིག་ཡག་པོ་ཅིག་མ་སྦྱངས་ན་ཡོང་གི་མི་འདུག་གསུངས་སོ་ནམ་བྱས་ཐུགས་ལ་དགོངས་བྱས་ནས་དྭགས་པོ་བླ་མ་རིན་པོ་ཆེའི་སྐུ་མདུན་ལ་ཨ་ནི་དགུང་ལོ་ཡར་ཙམ་སླེབས་ནས་ཆོས་ཀྱི་འཁོར་ལོ་ཞེ་དྲག་བསྐོར་ཚར་དུས་ཨ་ནི་གཞི་ནས་ཨ་ནི་དྭགས་པོ་བླ་མ་རིན་པོ་ཆེའི་སྐུ་མདུན་ལ་ལམ་རིམ་གྱི་མྱོང་བ་སྦྱོང་ག་ཕེབས་པ་རེད་བ། དེ་གོང་ལ་དྭགས་པོ་བླ་མ་རིན་པོ་ཆེའི་སྐུ་མདུན་མང་པོ་ཕེབས་ཚར་རེད་དེ་ཧིང་སེ་ཕེབས་པ་ཙམ་མ་གཏོགས་ལམ་རིམ་གྱི་མྱོང་བ་ཐོན་པའི་སྒོ་ནས་སྦྱང་རྟོགས་མ་གནང་ཡིན་པ་རེད། ད་རྗེས་མ་བས་ཆོས་ཀྱི་འཁོར་ལོ་ཞེ་དྲག་བསྐོར་ནས་བས་མཛད་འཕྲིན་རྒྱ་ཆེན་པོ་སླེབས་སྐབས་སུ་དྭགས་པོ་བླ་མ་རིན་པོ་ཆེ་ནས་ལན་བཏང་གནང་བྱས་ནས་ད་ང་གྲ་སྒྲིག་ཡོངས་སུ་རྫོགས་པ་གང་ག་ཚར་སོང་། ད་ཁྱོད་རང་སྒུག་བསྡད་ཡོད། ད་ང་གཉིས་ཧ་མ་ཧིང་སེ་ཕེབས་བཞག་མཁན་དེ་ད་འགོ་བཙུགས་ཀྱི་ཡིན། ཨ་ནི་ཕ་རྒན་གྱི་ཤ་བཙུགས་ཟེར། དེ་ནས་འབྲོག་རྒན་གྱི་སྐྲ་སེན་སྐྲ་ཟེར། ནེ་རྒན་གྱི་རྩ་བ་ཐག་ནས་འགོ་བསྡད་ཡོད་ཟེར། ཨོ་དེ་གསུངས་པ་དེ་དེ་ནས་ལམ་གྱི་གཙོ་བོ་རྣམ་གསུམ་དེ་ཚིག་གསུམ་པོ་དེ་ལ་བསྡུས་བྱས་ནས་ནི་བཀའ་གནང་བ་ཡིན་ཟེར་འདུག་བ། ལམ་གྱི་གཙོ་བོ་རྣམ་གསུམ་དེ། ཨ་ནི་འབྲོག་རྒན་གྱི་སྐྲ་སེན་སྐྲ་ཟེར་དེ་སྐྲ་སེན་ཟེར་གྱི་རེད་བ། དེ་ལུང་པ་དེ་ཚོ་གང་ག་ལ་ང་རང་ཚོ་བག་ལེབ་སྐྲ་ཡ་དེ་ལ་སྐྲ་སེན་ཟེར་གྱི་རེད་བ། ཨ་ནི་ནེ་རྒན་གྱི་ཆང་གཉིས་ཟེར། ཆང་གཉིས་དེ་ཡིན་ན་ཨ་ནི་ནས་ཀྱི་ཆང་བཙུགས་དགོས་རེད་བ། ཨ་ནི་ཕག་ཤ་ཞེ་དྲག་བེད་སྤྱོད་གཏོང་དགོས་རེད་བ། དེ་ནས་ཕ་རྒན་གྱི་ཕག་ཤ་བཙུགས་ཟེར་བ་དེ་འདྲ་བྱས་བྱས་ནས་འགོ་བསྡད་ཡོད། ད་ད་རེས་མགྲོན་གྱི་གཙོ་བོ་དེ་ཁྱོད་རང་ཡིན། ཁྱོད་རང་ཨ་ནི་ད་རེས་བཀའ་ཁྲལ་དེ་ཚོ་ཕེབས་ཤོག་ཟེར་ནས་ཨ་ནི་དེ་ནས་སློབ་མ་ལ་ཆོས་ཀྱི་འཁོར་ལོ་བསྐོར་ཡ་དེ་ཚོ་ཡོངས་སུ་རྫོགས་པ་གང་ཐག་བཅད་བྱས་ནས་ཆོས་ཞུ་ཁ་ཕེབས་ནས། ཆོས་ཞུ་ཁ་ཕེབས་བྱས་ནས་ཞུས་པ་ཙམ་མ་ཡིན་པ། ཉིན་རེ་ཉིན་རེ་ལག་ལེན་ལ་སྐྱེལ་བྱས་ནས་སྒོམ་རྒྱག་གི་རྒྱག་གི་བྱས་ནས་རྟོགས་པ་རྒྱུད་ལ་འཁྲུངས་པ་བྱས་བྱས་ནས་ཨ་ནི་ཚུར་ཕེབས་ནས་དེ་ནས་གཞི་ནས་ལག་ལེན་ག་རེ་ཟེར་དགོས་ཡིན་ན་ཆོས་འཆད་ཉན་གནང་དུས་སྐབས་ལ་རྒྱ་ཆེན་པོ་ཞེ་དྲག་ཡོང་གི་ཡིན་པ་རེད། རྒྱ་ཆེན་པོ་ཞེ་དྲག་འཆད་ཉན་གནང་བྱས་ནས་དེའི་སྐབས་ལ་ད་ལམ་རིམ་དེ་དཔེ་མ་སྲིད་དར་སྲོལ་ཆེན་པོ་ཞེ་པོ་ཞིག་བྱུང་ནས་ད་ལྟ་དེ་ནས་དེའི་ཁ་ཐུག་དེ་ཡིན་མི་འདྲ། སྐུ་ཚེ་དགུང་ལོ་50་རྩ་གྲངས་ལ་ཡར་ཕེབས་སྐབས་དུས་དེ་ཆུ་བཟང་རི་ཁྲོད་ནང་གནང་བའི་ཁ་ཐུག་དེ་ནས་ལམ་རིམ་འཇམ་དཔལ་ཞལ་ལུང་ཆེ་ཆུང་གཉིས་བྱས། བདེ་ལམ་དང་མྱུར་ལམ་གཉིས་བྱས། ཨོ་དེ་བཞི་པོ་དེ་སྦྲགས་བྱས་ནས་ཆུ་བཟང་རི་ཁྲོད་ཀྱི་ཆོས་ར་ནང་ལ། ཆུ་བཟང་རི་ཁྲོད་ཆོས་ར་ནང་ལ་ཐེངས་མང་པོ་གནང་ཚར་བ། ཐེངས་མང་པོ་གནང་ནས་ད་རྗེས་མ་རྗེས་མ་དེ་ཡིན་པ་རེད། ཨོ་དེ་ནས་གནང་དུས་སྐབས་ལ་ཨ་ནི་སྐྱབས་རྗེ་རྡོ་རྗེ་འཆང་གིས་དེ་དེ་ཟིན་བྲིས་རྒྱག་བྱས་ནས་ཟིན་བྲིས་རྒྱག་ནས་ད་ལྟ་རྣམ་གྲོལ་ལག་བཅངས་ཟེར་དེ་གཞུག་གུ་དེ་ཐོན་སོང་བ། ང་རང་ཚོ་གི་དེ་ནས་སྐབས་དེ་ལ་ལྷ་ས་ནས་ཐོན་སོང་བ། དེ་ནས་བཟུང་སྟེ་རྣམ་གྲོལ་ལག་བཅངས་ཟེར་དེ་བྱུང་ནས་ཡི་གེ་འདྲ་མིན་དེ་ལམ་རིམ་བཞི་པོ་དེ་རེད། བདེ་ལམ་དང་མྱུར་ལམ་བྱས། འཇམ་དཔལ་ཞལ་ལུང་ཆེ་ཆུང་གཉིས་བྱས། འོ་དེ་བཞི་པོ་དེ་གནང་བའི་ཁ་ཐུག་དེ་ཟིན་བྲིས་རྒྱག་བྱས་ནས། གཙོ་བོ་གཙོ་བོ་དེ་དེ་བཞི་པོ་དེ་རེད། དེ་བཞི་པོ་དེ་ཡས་ནས་འགྲེལ་བཤད་རྒྱག་དགོས་རེད་བ། འགྲེལ་བཤད་རྒྱག་ཡས་དེ་ཚོ་དེ་ཕྱོགས་གཅིག་ཏུ་བསྡུས་བྱས་ནས་དེ་ནས་རྣམ་གྲོལ་ལག་བཅངས་ཨ་ཏོ་སུ་ཐོན་པ་རེད། དེ་དག་རྣམ་གྲོལ་ལག་བཅངས་དེ་ད་རེས་བཤད་བྱ་གི་གཙོ་བོ་དེ། བཤད་བྱ་གི་གཙོ་བོ་དེ་ལམ་རིམ་རྣམ་གྲོལ་ལག་བཅངས་ཡིན། ཁ་སང་དང་པོ་ལམ་རིམ་ཆེན་མོ་དང་ལམ་རིམ་རྣམ་གྲོལ་ལག་བཅངས་མཉམ་དུ་བཤད་རྒྱུ་བྱས་པས་དེ་ཨ་ནི་རྗེས་མ་ང་ཚོ་ཚར། མགྱོགས་པོ་ཚར་གྱི་མེད་པའི་བཟོ་ལྟ་རེ་བྱས་ནས་སྔོན་ལ་དེ་བཤད། ཨ་ནི་རྗེས་མ་ག་ལེ་ག་ལེ་བཤད་ཐུབ་ན་ལམ་རིམ་ཆེན་མོ་དེ་བྱེད་བྱེད། ད་རྣམ་གྲོལ་ལག་བཅངས་དེ་ནི་བཤད་རོགས་ཀྱི་ཟེར་མཁན་ཨ་ནི་ང་ཚོ་དགེ་བཤེས་བསྟན་འཛིན་ཤེས་རབ་ལགས་ཡིན། ཁ་སང་ང་དང་པོ་སླེབས་ཉིན་ཁ་དེ་ནས་རྣམ་གྲོལ་ལག་བཅངས་དེ་བཤད་རོགས་ཀྱི་ཟེར་ནས་ང་ལ་དེ་འདྲ་བཀའ་གནང་གི་འདུག་དེ་ཡིན་ཙང་ཨ་ནི་ང་ཁས་ལེན་པ་ཡིན། ག་རེ་ཟེར་ན། ལམ་རིམ་དེ་ང་ལྷ་ས་ལ་ལམ་རིམ་ཡང་ནས་ཡང་དུ་བཤད་ཀྱི་ཡོད། ཆོས་བཤད་ནང་ནས་མང་ཤོས་འདྲ་མོ་དེ་ལམ་རིམ་བཤད་ཀྱི་ཡོད། དེ། རང་ལ་ཏོག་ཙམ་ཕན་གྱི་འདུག་ལ་མི་ལ་ཏོག་ཙམ་ཕན་མི་ཡོང་སོ། ཆོས་གཞན་མ་དག་མང་པོ་ཅིག་བཤད་ཁ་བྱས་ན་ཡང་རང་ལ་ག་གེ་ཡོད་མ་རེད་བ། རང་ལ་ཕན་གྱི་མི་འདུག་ལམ་རིམ་བཤད་པ་ཡིན་ན་སོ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 ་ལ་ཏོག་ཙམ་ཏོག་ཙམ་ཅིག་ད་བློ་སྦྱོང་ལས་མ་སོང་ན་ཏོག་ཙམ་ཏོག་ཙམ་ཅིག་ཕན་གྱི་འདུག་མི་གཞན་མ་ལ་དེ་ཕན་ཆེ་དམ་ཅིག་བཤད་ཉིན་ནང་ན་ད་དེ་ལས་ལྷག་པ་ཅིག་ཡོང་ཡ་མེད་པ་འདྲ་ཅིག་ད་ལམ་རིམ་བཤད་རོགས་ཅིག་ཟེར་ཏེ་ང་ལྷ་ས་དེ་བ་ལ་བཤད་ཀྱི་ཡོད། གཞན་མ་གཅིག་གཅིག་བཤད་རོགས་གཉིས་བཤད་རོགས་ཅིག་ད་ཁ་ཤས་ཁ་ཤས་ཁ་ཤས་ལ་ཁྲལ་སེལ་བྱེད་ཅིག་ནི་ད་ཁས་ལེན་གྱི་ཡོད། ཁ་ཤས་ཁ་ཤས་ལ་ཁས་ལེན་མེད། སོ་སོ་གང་ཡང་མེད་པ་ཡིན་ཙང་རང་གི་རྒྱུད་ལ་ནི་ག་གེ་ཕན་ཡ་མི་འདུག་སོང་སོ་རྣམས་ཀྱིས་བྱེད་ཅིང་ཨོ་དེ་དྲན་གྱི་འདུག་ཨོ་དེ་ཡིན་ཙང་ད་རེས་རྣམ་གྲོལ་ལམ་སྦྱང་གི་ནི་བཤད་རོགས་ཅིག་ཟེར་མཁན་དེ་ཡིན་ན་ཏོག་ཙམ་ཅིག་སྦྱིན་བདག་དེ་དགེ་བཤེས་བློ་བཟང་ཤེས་རབ་རེད། དེ་ནས་ད་རེས་ནས་བཟུང་སྟེ་འགོ་བཙུགས་བྱས་ནས་ད་ང་ཚོ་ག་ཚོད་འགོར་གྱི་ཡོད་ན་ཡང་། ཆོས་ར་ལ་ལྟ་གི་ལྟ་གི་བྱས་ནས་དགེ་བསྐོས་ལགས་ལ་བཀའ་འདྲི་ཞུ་གི་ཞུ་གི་བྱས། ཆོས་ར་ལ་ལྟ་གི་ལྟ་གི་བྱས་ནས་མཚམས་མཚམས་ཞོགས་ཀས་ཚོགས། ད་ཞོགས་ཀས་ཁྱོན་ནས་ཐབས་ཤེས་ཁྱོན་ནས་མེད་པ་དེ་འདྲ་བྱུང་བ་ཡིན་ན་ཉིན་གུང་ཡིན་ནས་ཚོགས། ཉིན་གུང་ཡིན་ནས་ཚོགས་བྱས་ནས་བྱུང་ན་ནི་པར་བཞག་མི་དགོས་བྱས་ནས་མར་ཚར་རུ་བྱས་ན་ནི་ཡག་ཤོས་རེད། ད་གལ་སྲིད་ནི་མ་བཞག་རང་བཞག་བྱས་པ་ཡིན་ན་ཉི་མ་གཉིས་གསུམ་ཅིག་ཏོག་ཙམ་ཕར་བཞག་བཞག་ཨ་ནི། དེ་ནས་ཆོས་འབྲེལ་ལ་ཕེབས་མཁན་ཚོ་ཡིན་ནའི་ད་རེས་སང་ཡང་དེ་རེད་པ། ས་ག་ཟླ་བ་ཤར་རེད་པ། ས་ག་ཟླ་བ་ཤར་བ་ཡིན་ཙང་ནི་ཞབས་བརྟན་སྒྲུབ་མཁན་མང་པོ་ཞེ་དྲག་ཡོད། ལོ་ལྟར་གྱི་ཞབས་བརྟན་སྒྲུབ་མཁན་མང་པོ་ཡོད། ཞབས་བརྟན་ལ་ཕེབས་དགོས་མཁན་མང་པོ་ཡོད་རེད། བྱས་ཙང་སྔ་མ་ནས་ལམ་རིམ་དེ་འདྲ་ཐོབ་མྱོང་མཁན་མང་ཆེ་ནི་ཐོབ་ཚར་རེད། ང་བཤད་དེ་ག་རེ་བཤད་ཀྱི་རེད་ཟེར་ན། རྩ་ནས་ལམ་རིམ་གོ་མ་མྱོང་མཁན། སྔ་མ་ནས་ཞུ་མ་མྱོང་མཁན་དང་ལམ་རིམ་ཟེར་ཡ་དེ་ཁྱོན་ནས་ཁྲིད་ཐུབ་མ་མྱོང་མཁན་དེ་ཚོས་གཙོ་བོ་བྱས་ནས། བཤད་ནི་མ་གཏོགས་དཔེར་ན་ཀ་ཁ་ལྷོ་ནང་བཞིན་བཤད་ནི་མ་གཏོགས་ཡོང་མ་རེད་པ། སྔ་མ་ང་ཚོ་ལམ་རིམ་ཞུ་ཁ་ཐེངས་མ་མང་པོ་འགྲོ་མྱོང་སྟེ་སྐྱབས་རྗེ་རྡོ་རྗེ་ཤུགས་ཀྱིས་གསུང་གི་འདུག་སྔ་མ་ལམ་རིམ་མང་པོ་ཞུ་མཁན་དེ་ཚོ་ནི་ཨ་མཆོག་ཚ་གི་ཡོད་འགྲོ་ཟེར་ཡང་ནས་ཡང་དུ་བཤད་ན་ཡིན་ན་ཡང་ལམ་རིམ་ཟེར་མཁན་དེ་ཐོག་མར་ཞུ་མཁན་དེ་གཙོ་བོ་བྱས་ནས་བཤད་དགོས་རེད། ཐེ་དགོས་རེད་ཟེར་ན་བས་ཀ་ཁ་ལྷོ་ནང་བཞིན་བྱས་ནས་བས་ཕྱག་དེ་ཚོ་ཡར་བཀྱག་བྱས་ནས་རི་རི་ནས་བས་ང་རང་ཚོ་སྤུ་གུ་ཆུང་ཆུང་དགེ་རྒན་གྱིས་ཀ་ཁ་ལྷོ་ནང་བཞིན་བྱས་ནས་ལྷོ་ནང་གི་འདུག་བ། བྱས་ཙང་དེ་འདྲ་ཡིན་ཙང་ང་ཡང་ད་རེས་དེ་འདྲ་བྱས་ནས། ཨ་ནི་ག་ཚོད་བཤད་ཐུབ་ཐུབ་བྱེད། ག་ཚོད་མགྱོགས། མགྱོགས་པོ་ག་ཚོད་ཚར་ཐུབ་ཐུབ། དེའི་ནང་ནས་ག་ཚོད་བཤད་ཐུབ་ཐུབ་བྱེད་ཐུབ་བཤད་རེད། ས་སྔ་མ་ཐོབ་ནས་མྱོང་མཁན་དེ་འདྲ་ཡིན་ན་ཕེབས་པ་ཡིན་ནའི་དགོས་པ་ཆེན་པོ་ཟེར་བྱས་མི་འདུག་གལ་སྲིད་མ་ཕེབས་པ་བྱས་སོ་སོ་ནང་ལ་ཡང་མེད། ཉམས་ལེན་འདྲ་དེ་འདྲ་གནང་ཡ་ཡིན་ན་ཉམས་ལེན་གནང་ནས་བཞུགས་ཀྱི་མེད། ཡང་པར་ལ་དཔེ་ཆ་ཀློག་བྱས་ནས། ཆོས་ར་པར་དང་དུ་བ་ལ་ཡང་དཔེ་ཆ་ཁྲིད་ནས་བཞུགས་པ་ཡིན་ནའི་དེ་ཡང་ཏོག་ཙམ་ཅིག་ཡག་གི་རེད། དེ་མ་ཡིན་པ་ཡང་སྦྱིན་བདག་ལས། ཞལ་ཏེ་ཕེབས་དགོས་མཁན་དེ་འདྲ་ཡིན་ན་ཡང་ཞལ་ཏེ་ཕེབས་བྱས་ནས་ཕེབས་མི་དགོས་བྱས། དེ་བྱས་ན་མེད་ཉུང་ཙམ་བྱས་པ་ཡིན་ན་ད་ལྟ་ང་ཚོ་ལམ་རིམ་གོ་མ་མྱོང་མཁན་དེ་ཚོ་ནན་ཏན་གྱིས་ཡག་པོ་ཅིག་བཤད་པ་ཡིན་ན་ཁོ་ཚོ་ལ་རྒྱུད་ལ་ཕན་འགྲོ་གི་རེད་པ། དེ་ཡིན་ཙང་ནས་དགོས་པ་ཞེ་དྲག་མེད་པ་ཡིན་ན་ནི་ཕེབས་དགོས་ཡ་ཟེར་བྱས་མ་ཕེབས་པ་ལས་མ་ཕེབས་པའི་དགོས་པ་ཆེ་མི་འགྲོ་སོང་ཟེར་ནམ་གྱི་འདུག་དེ་ཡིན་ཙང་ནི་སྔ་མ་ནས་ལམ་རིམ་མང་པོ་ཞུ་མྱོང་མཁན་དེ་ཚོ་ཡིན་ན་དེ་འདྲ་དགོངས་པ་བཞེས་རོགས་གྱིས། ཨ་ནི་ང་བཤད་ཡ་དེ་ཡིན་ན། མི་མང་པོ་ཡིན་ན་འདྲ་མི་ཉུང་ཉུང་ཡིན་ན་འདྲ་ཀ་ཁ་ནང་བཞིན་བྱེད་ཀྱི་ནི་བས། རྩ་བ་ཁོ་རང་ཅི་ཡང་མ་ལུས་པ་བྱེད་ཀྱི་ནི། རགས་པ་རགས་པ་དེ་ཚོ་མ་ལུས་པ་བྱེད་ཀྱི་ནི་ཚོ་བཤད་ཡི། ད་མ། སྔར་མ་བཤད་པ་ཅིག་བཤད་ཡ་ཡོད་མ་རེད། སྔར་མ་གོ་བ་ཅིག་གོ་ཡ་ཅིག་ཏན་ཏན་ཡོང་ཐག་ཆོད་ཡོང་གི་རེད་བསམ་སོང་ནམ་ཅིག་ག་རེ་ཟེར་ན་བཤད་ཡ་དེ་སྔ་མ་ནས་ད་ག་རང་བཤད་ཚར་བརྒྱ་ཐམ་པ་བཤད་པ་ཡིན་ནའི་ཐེངས་དང་པོ་ཉན་པ་དང་ཐེངས་གཉིས་པ་ཉན་པ་གཉིས་པ་དང་འདྲ་གི་མ་རེད། ཐེངས་གཉིས་པ་ཉན་པ་དང་གསུམ་པ་ཉན་པ་གཉིས་པ་དང་འདྲ་གི་མ་རེད། སྔ་མ་ང་ཚོ་ལམ་རིམ་ཞུ་དུས་ཐེངས་དང་པོ་དེ་ང་རྒྱ་ར་ལས་ཀ་ནང་ལ་ནི་གཞུང་གཉིས་གོང་མ་འོ་རེ་བཀའ་གཉིས་པ་ལ་སླེབས་ལོ་དུས་ཞུས་པས། བཀའ་གཉིས་པ་སླེབས་ལོ་དུས་ཞུས་པས་དེ་དེ་བོད་སྐད་དཔེ་དག་པོ་རང་ཤེས་ཀྱི་ཡོད་མ་རེད། ཐོ་རོ་ཐོ་ར་འདྲ་ཞིག་ད། འགྲོ་འཆག་ཉལ་འདུག་གི་སྤྱོད་ལམ་ལ་སོགས་པ་དེ་ཚོ་བཤད་ཡ་དགོས་ཐོས་ཟིན་གྱི་མ་གཏོགས་ཞེ་དྲག་ཡོད་མ་རེད། ཡིན་ནའི་ནི་བླ་མ་གིས་ཞེ་དྲག་ནན་ཏན་བྱས་ནས་གསུངས་པ་དེ་གིས་དེའི་ཁ་ཐུག་དེ་ལ་ཞེ་དྲག་གོ་བས་གོ། དེ་ནས་བཟུང་སྟེ་ནི་ལམ་རིམ་ཟེར་མཁན་དེ་རྩ་ཆེན་པོ་ཡིན་པ་ཅིག་དང་སངས་རྒྱས་ཟེར་མཁན་དེ་རྩ་ཆེན་པོ་ཡིན་པ་དེ་དེའི་སྐབས་ནས་ཤེས་ཀྱི་འདུག་དེའི་གོང་ལ་སངས་རྒྱས་རྩ་ཆེན་པོ་ཡིན་པ་ཧ་གོ་མེད། ད་ག་ཟེ་ད་ནི་ཕ་ཡུལ་དེ་ག་བསྡད་དེ་སྐོར་ལ་ཁོ་རང་ལུང་པ་ཁོ་རང་རང་གི་ཡུལ་གྱི་གོང་འཕེལ་དབང་གིས་སངས་རྒྱས་ལ་སྐྱབས་སུ་མཆི་ཟེར་ནམ་སངས་རྒྱས་ལ་ཕྱག་འཚལ་ལོ་ཟེར་ནམ་མི་གང་ག་ཟེར་བ་རེད་བ། ཟེར་བ་རེད། སངས་རྒྱས་ག་འདྲ་ཅིག་ཡིན་པ་དང་སངས་རྒྱས་རྩ་ཆེན་པོ་ཡིན་པ་དེ་དེ་མ་གཏོགས་ཁྱོན་ནས་ཤེས་མེད། དེ་ཤེས་མེད། དེ་ནས་བཟུང་སྟེ་དེ་ནས་ཐེངས་གཉིས་པ་དེ་སེ་ར་ནང་ཞུས་པ་རེད། སེ་ར་ནང་ཞུས་དུས་སྐོར་ལ་ནི་སྔ་མ་དེ་ལས་མང་བ་ཅིག་གོ་གི་འདུག་ལ། གཏིང་ཟབ་རུ་འདྲ་མོ་གོ་གི་འདུག་བླ་མ་གསུང་ཡ་དེ་ད་ག་རང་སྔ་མ་ག་རེ་གསུངས་པ་དེ་ད་ག་རང་གསུང་གི་ཡོད་རེད། སོ་སོ་གོ་ཡ་ཆ་ནི་མི་འདྲ་ཅིག་ཏན་ཏན་གོ་གི་འདུག་ཐེངས་གསུམ་པ་དེ་ཞུས་དུས་སྐོར་ལ་སྔ་མ་དེ་ལས་མ་གོ་བ་མང་པོ་ཅིག་གོ་གི་གོ་ཡ་འདུག་དེ་འདྲ་ཡིན་ཙང་ནི་སྔར་མ་གོ་བ་ཅིག་གོ་རྒྱུ་ཡོད་པ་ཏན་ཏན་ཅིག་རེད། དེ་འདྲ་ཅིག་རེད། དེ་ཡིན་ཙང་ནི་དེ་ཕེབས་མཁན་ཚོ་གིས་དེ་འདྲ་གི་དགོངས་པ་བཞེས་བྱས་ནས་ད་ད་ལྟ་ང་རང་ཚོ་སྤྱིར་ལམ་རིམ་ཁྲིད་ཆེན་བརྒྱད་ཀྱི་ལམ་རིམ་ཆེ་ཆུང་ལ་སོགས་པ་གསུམ་པོ་དེ་ཡིན་ན་བཤད་ཁྲིད་རེད་བ། སྤྱིར་ཁྲིད་ལ་བཤད་ཁྲིད་དང་ཉམས་ཁྲིད་དང་མྱོང་ཁྲིད་ཟེར་ནས་མང་པོ་ཅིག་ཡོད་རེད་བ། མང་པོ་ཅིག་ཡོད་རེད། ལམ་རིམ་ཆེ་ཆུང་ལ་སོགས་པ་དེ་ཚོ་ད་ལྟ་བཤད་ཁྲིད་མ་གཏོགས་མྱོང་ཁྲིད་ཡོད་མ་རེད། ད་ལྟ་ལམ་རིམ་དེ་ཡིན་ན་མྱོང་ཁྲིད་རེད། བདེ་ལམ་དང་མྱུར་ལམ་དང་འཇམ་དཔལ་ཞལ་ལུང་ལ་སོགས་པ་དེ་ཚོ་ཨ་མ་ཁྲིད་དེ་ཀུ་ལེ་མྱོང་ཁྲིད་བྱེད་དགོས་རེད་ཟེར་ནས་འདི་འདྲ་བཀའ་གནང་སོང་། བཀའ་གནང་བའི་ད་ང་རང་ཚོ་མྱོང་ཁྲིད་ཟེར་མཁན་དེ་ག་རེ་རེད་ཟེར་ན། ད་ལྟ་དངོས་གཞི། བཞི་པ་སྡོམ་པ་དངོས་ཀྱིས་སློབ་མ་ཇི་ལྟར་ཁྲིད་པའི་ཚུལ་ཟེར་གྱི་ཡོད་རེད་བ། དེ་ས་བཅད་དེ་ལས་མ་གཏོགས་དེའི་གོང་ལ་མྱོང་ཁྲིད་དགོས་མ་རེད། དགོས་མ་རེད། བཞི་པ་སྡོམ་པ་དངོས་ཀྱིས་སློབ་མ་ཇི་ལྟར་ཁྲིད་པའི་ཚུལ་ཟེར་མཁན་དེ་མ་སླེབས་ཚར་སོང་ན། ཆོས་ཉིད་ཀྱི་ཉི་མ་རེ་ལ་མྱོང་བ་ཐེངས་མ་དྲུག་དྲུག་སྐྱོང་དགོས་རེད། མྱོང་བ་ཐེངས་མ་དྲུག་དྲུག་དཔེར་ན་ང་རང་ཚོ་ད་རེས་སང་ཉིན་ཕྱི་རྒྱལ་གྱི་མི་གིས་སྒོམ་རྒྱག་ཟེར་གྱི་འདུག་བ། སྒོམ་རྒྱག་ཟེར་མཁན་དེ། གཟུགས་པོ་ཁྱོན་ནས་འགུལ་སྐྱོད་མ་གཏོང་བ་བྱས་ལག་པ་མཉམ་བཞག་བྱས་ནས་མིག་མར་བཙུམས་བྱས་བསྡད་ཀྱི་འདུག་བ། དེ་ལ་སྒོམ་ཟེར་མ་རེད་བ། ང་རང་ཚོ་སྒོམ་ཟེར་མཁན་དེ་དཔྱད་སྒོམ་དང་འཇོག་སྒོམ་གཉིས་ཡོད་ཟེར་ནས་སྐབས་བཞི་པ་ནས་ཞེ་དྲག་གསུངས་ཡོད་བ། དཔྱད་སྒོམ་དང་འཇོག་སྒོམ་གཉིས་ཡོད་ཟེར་ཡོད་རེད་བ། ད་ལྟ་དེ་ཡང་ནི་ག་རེ་རེད་ཟེར་ན། འཇོག་སྒོམ་བྱེད་མ་ཐུབ་ནས་དཔྱད་སྒོམ་ཙམ་ཅིག་ངེས་པར་དུ་བྱེད་དགོས། དཔྱད་སྒོམ་དེ་ག་རེ་བྱེད་དགོས་རེད་ཟེར་ན། ད་རེས་བཤད་བཞག་གི་དེ་ད་རེས་གཡུག་མ་བཞག་བྱས་ནས། ད་དགོང་རང་ཐེངས་མ་ལྔ་ཙམ་ཞིག་ཡང་ནས་ཡང་དུ་སྐོར་ར་སྐོར་བྱས་ནས་ཐེངས་མ་ལྔ་ཙམ་ཞིག་རང་གིས་སྐྱོང་ཐུབ་པ་ཅིག་བསམ་བློ་གཏོང་ཐུབ་པ་ཅིག་བསམ་བློ་བཏང་ནས་སང་ཉིན་ཡང་སླར་ཡང་ཡར་ཚོགས་དུས་སྐབས་ལ་བླ་མས་ཡང་བསྐྱར་བཤད་བྱེད་བྱས་ནས་ཐེངས་མ་གཅིག་བཤད་ཀྱི་རེད། འོ་དེ་དུས་སྐབས་ལ་ཡང་ནས་རང་གིས་མྱོང་བ་སྐྱོང་བྱེད་མཁན་དེ་ཡ་གི་བཤད་བཞག་མཁན་ཉིན་མོ་དེ་ཏག་ཏག་བསྡད་ཀྱི་འདུག་མི་འདུག་ཡང་བསམ་བློ་གཏོང་བྱས་ནས། ཆོས་གྲྭ་ནང་ཡར་སླེབས་ཚར་སོང་ན། ཡིད་མ་ལས་མ་ཡེངས་པ་བྱེད་བྱས་ནས་སེམས་དེ་གཞན་དུ་མ་ཡེངས་པ་བྱེད་བྱས་ནས་མར་བཤད་བཞག་མཁན་དེ་རེ་རེ་ནས་རང་གི་སེམས་ལ་ཞུ་དག་གཏོང་། ཞུ་དག་གཏོང་བ་དེ་ནི་ཐེངས་མ་གཅིག་རེད། དེ་འདྲ་བྱས་ནས་ཐེངས་མ་དྲུག་འོ་ཐེངས་མ་དྲུག་སྐྱོང་དགོས་པ་རེད། མྱོང་ཁྲིད་ཟེར་གྱི་དེ་འདྲ་རེད། དེ་ལས་ཟབ་ཟེར་གྱི་ནི། ཧ་མ་ཁ་ཤས་ཁ་ཤས་མྱོང་ཁྲིད་ཟེར་གྱི་གནང་གི་འདུག་བ། མྱོང་ཁྲིད་ཟེར་གྱི་འདུག་དེ་སྐོར་ལ་ད་རེས་ག་ཟི་ཁྲིད་ཀྱི་ཡིན་ན་དེ་ཁྲིད། ཨ་ནི་དེ་བར་སྒོམ་རྒྱོབ། སྒོམ་རྒྱབ་ནས་ཨ་ནི་རྟོགས་པ་འཕེལ། སོ་སོ་ཡི་མྱོང་བ་དེ་འདྲ་ཅིག་ཐོན་སོང་ཟེར་ནས་རྟོགས་པ་འཕེལ། ཨ་ནི་རྟོགས་པ་འཕེལ་ནས་ལོང་སོང་ན་ལོང་བ་བྱེད། མ་ལོང་ན་སླར་ཡང་བསྐྱར་དུ་ཡང་ཁྲིད་བྱས་ནས་ཡང་ཕར་སྒོམ་རྒྱོབ་བཅུག་ཨ་ནི་ལོང་སོང་ན་ཨ་ནི་སྨད་པ་འོག་མ་དེ་ལ་མར་སྤོ། ཨོ་དེ་འདྲ་བྱས་ནས་ཁྲིད་ཡ་བྱེད་ཡོད། དེ་ཞེ་དྲག་ད་ལོ་དང་ཟླ་བ་མང་པོ་འགོར་ཡ་དེ་རེད་ད། རྟོགས་པ་དོན་དུ་གཉེར་བ་ཚོ་ཡིས་དེ་བྱེད་ཡ་དེ། ང་ཚོ་དེ་འདྲ་མེད་པ་བྱས་ཉིན་རེ་ཉིན་རེ་གི་མྱོང་བ་བསྐྱངས་པ་ཡིན་ན། དཔེ་ཆ་ཁྲིད་དུས་སྐབས་ལ་ད་ག་རེ་བ་མཚན་ཉིད་དཔེ་ཆ་ཁྲིད་དུས་སྐབས་དགེ་རྒན་རྩ་ལ་དཔེ་ཆ་ཁྲིད་ཁྲིད་ཁྲིད། དགེ་རྒན་ཁ་ན་ན་བར་དུ་བཤད་བཤད། ཕར་སླེབས་དུས་སྐབས་ལ་དཔེ་ཆ་དེ་ཕར་ཟུར་དུ་བཞག་བྱས་ནས་ཨ་ནི་ལས་ཀ་ཡིན་མ་ཅིག་བྱེད་ཡ་དེ་འདྲ་བྱས་སོང་ན། ད་རེས་ཁྲིད་བཞག་མཁན་དེ་སང་ཉིན་རེ་དུས་སྐབས་ལ་བརྗེད་འགྲོ་གི་འདུག་བ། ང་ཚོ་བརྗེད་འགྲོ་གི་འདུག་དཔེར་ན་ང་ལ་ཆ་བཞག་པ་ཡིན་ད། ཡིན་མ་དེ་ཚོ་ཡང་མེད། བློ་བརྟན་པོ་ཡོད་པ་ཡིན་ན་བརྗེད་ཀྱི་མ་རེད་བ། ང་ལ་བརྗེད་འགྲོ་གི་འདུག་དེ་ཚོ་སླེབས་ད་ག་རེ་བྱེད་དགོས་རེད་ཟེར་ན། ཡིན་མ་ལས་ཀ་ག་རེ་དང་ག་རེ་ཡོད་པ་ཡིན་ནའི་ལམ་སང་དཔེ་ཆ་དཔེ་ཀློག་ཅིག་རྒྱོབ་བྱས། ད་ལྟ་ཁྲིད་བཞག་མཁན་དེ་མར་མིག་ཤེལ་ལ་མ་སོང་ན་ཅིག་བལྟས་བྱས་ནས་ལམ་སང་ཆ་ཚང་ཅིག་ཕར་བལྟས་ནས་བསམ་བློ་ཅིག་གཏོང་བཞག་པ་ཡིན་ན། དེའི་ཞོགས་པ་རྗེས་སུ་ལས་ཀ་ལས་པ་ཡིན་ན་སང་ཉིན་ཡར་ལྟ་དུས་སྐབས་ལ་མ་བརྗེད་པ་བྱས་ནས་བརྟན་པོ་ཅིག་ཉར་ཐུབ་ཀྱི་འདུག་བ། དེ་ནང་བཞིན་བྱས་བྱས་ནས་ང་ཚོ་ད་ལྟ་ལམ་རིམ་ཁྲིད་བཞག་མཁན་ཁྲིད་པ་ཡིན་ནའི་ལམ་སང་མར་འགྲོ་ནས་ལས་ཀ་ཡིན་མ་མ་བྱས་བྱས་ནས་དེ་བར་མྱོང་བ་བསྐྱངས། དཔེ་ཆ་ཀློག་དེ་འདྲ་བྱས་ན་འགྲིག་མ་རེད། མྱོང་བ་བསྐྱངས་བྱས་ནས་ས་བཅད་ག་པ་ག་དུས་སླེབས་པ་ཡིན་ནའི་ད་རེས་བཤད་པ་དེ་མགོ་ནས་མཇུག་བར་དུ་མར་ཅིག་བསྐྱངས། རྒྱས་ཤིག་རྒྱས་པ་བྱས། ད་ཡང་དེ་མར་ཚར་སོང་ན་ཡང་ཐེངས་གཉིས་པ་དེ་ཏོག་ཙམ་བསྡུས་ཙམ་བྱས། ཐེངས་གསུམ་པ་དེ་ཡང་རོབ་རོབ་འདྲ་ཞིག་བཟོས་བྱས་ནས་ཨ་ཙི་བྱས། ཨ་ནི་བཤད་མཁན་དེ་ཉི་མ་རེ་རེ་ལ་ཐེངས་མ་གསུམ་གསུམ་བཤད་དགོས། ལམ་རིམ་མྱོང་ཁྲིད་དུ་མར་བཤད་དེ་སྐོར་ལ་མགོ་ལ་རྒྱས་བཤད་ཅིག་བཤད། ཐེངས་གཉིས་པ་དེ་འབྲིང་ཙམ་ཅིག་བཤད། ཐེངས་གསུམ་པ་དེ་བསྡུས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 ་ཅིག་བཤད་ནས་དེ་འདྲ་བྱེད་དགོས་ཀྱི་བ་རེད། དེ་འདྲ་བྱས་ཡིན། ད་ལྟ་དཔེ་ཆ་དེ་རྣམ་གྲོལ་ལག་བཅངས་ཟེར་མཁན་དེ་མྱོང་ཁྲིད་རེད། ཨོ་དེའི་སྒོ་ནས་མར་བཤད་ཡ་དེ་འདྲ་རེད། བྱས་ཙང་ཨ་ནི་དེ་ཐུགས་ལ་བཞག་བྱས་ནས་ཨ་ནི་དེ་གནང་རོགས་གནང་། དེ་ནས་ཨ་མ་ང་ཚོ་ལམ་རིམ་ཞུ་ཡའི་ཁ་ཐུག་ཚེ་ཉི་མ་དང་པོ་གཉིས་ཀ་དེ་སྔོན་འགྲོ་ཆོས་བཤད་ཁོ་རང་རྐྱང་རྐྱང་གི་སྒོ་བྱས་ནས་མར་གྲོ་ཁ་ལ་ཁ་དེ་ནང་ལ་མགོ་དབུ་བཙུགས་ཟེར་བྱས་ནས་བཞག་གི་འདུག་དབུ་བཙུགས་ཟེར་བྱས་ནས་ཤོག་གུ་གཅིག་ཟེར་བྱས་ཀློག་བྱས་ནས་བཞག་ནས་མ་གཏོགས་ཉི་མ་ཉིན་མཚན་སྔོན་འགྲོ་ཆོས་བཤད་ནང་དེ་འདྲ་བྱས་འདུག་ཟེར། དེ་འདྲ་ང་ཚོ་མི་དགོས་པ་བྱས་རྒྱོབ་ཟེར་བྱས་ནས་ནི་མར་ཀློག་ཐུབ་ཡ་གི་ད། མར་ཀློག་གི་ཡིན། རྣམ་དཔྱོད་ལ་ཅུང་ཟད་ལྟོས་པའི་མི་ང་སོ་མ་སོ་ལོ་མ་ནོ་ཚོགས་མེད་རྒྱུ་ཡི་རྒྱལ་པོ་ཐོས་བྱ་ལ་ལོངས་སྤྱོད་པའི་ཉོན་ཐོས་ཀྱི་སེམས་ཁྲོད་སོང་རང་གོ་ཞིག་ཁྱོད་དུས་དང་ངོ་དུ་ཟེར་ངན་དུ་ཞིག་བྱ་བ་ཞེས་སོ། རྣམ་དཔྱོད་ཆོས་ཀྱི་ཕུང་པོ་ཇི་སྙེད་པ་སོ་སོ་སྤྱི་བོའི་སྐོར་བཞི་དུ་རྫོགས་པའི་བཀའ་བླ་མ་བློ་བཟང་ཐུབ་དབང་དུ་གཞུང་དགེ་ལེགས་སྤྱི་བོའི་ཆ་ཤས། འགྲོ་དེ་ཚེ་བྱང་ཉིད་ཐེག་པ་མཆོག་གི་ཆོས་དག་ཀྱང་སེམས་བསྐྱེད་རྣམ་གཞག་བློ་བཟང་རྒྱུད་ཐོས་རྒྱུད་བཟང་པོ་དེ་ལ་ཆོས་རྗེ། དྲི་མེད་ནི་ལས་རྒྱ་ཆེ་ཡང་ནི་མགོན་དེ་དུས་གང་དེ་ཞལ་ལོ་ནི་རྒྱ་གྲངས་ཀྱི་མེ་འོད་ཀྱི་རིགས་ཀྱི་ཀྱང་ནི་གསུང་གི་ཚུལ། བྱིན་རླབས་སྣོད་དུ་ཆོས་མེད་ཡོད་ཀྱང་དེ་བརྗིད་པར་ཕངས་ལོ། ཆ་ཚང་དགུ་ལ་ཚུལ་དེ་ལ་འདིར་སྔོན་བྱུང་བའི་སངས་རྒྱས་གྲངས་མེད་དཔག་ཏུ་མེད་པ་རྣམས་དང་བསྐལ་བཟང་འདི་ཡི་དུས་བྱུང་སྟོང་གི་ཡུལ་ན་པད་དཀར་ལྟར་མཐོ་བའི། མགོན་པོ་དེས་ཀྱང་སྐུ་དངོས་ཀྱིས་གདུལ་མི་འོས་ཟླ་བཟང་སྐལ་མེད་ཀྱི་འགྲོ་བ་དེ་ལ་དང་པོ་རྣམ་པར་དཀར་བའི་བློ་སྐད་ཅིག་ཙམ་ཚུལ་གྱིས། ཕྱི་རུ་སྤྱོད་པ་ནས་བཟུང་སྟེ་རྟེན་གསུམ་ལ་བཞག་ནས་ཚུལ་ལམ་ནོར་བའི་ལུང་བསྟན་པས་སློང་བ་ཐམས་ཅད་མཁྱེན་པའི་ས་སྒྲུབ་ལ་རང་དུ་བྱེད་པའི་བར་དོ་ན་ཉི་ཁྲི་མཐའ་ཡས་པ་ལས་ནི་ཡང་ནས་ཡང་དུ། ཡང་ནས་ཡང་དུ་དྲངས་པས་སོ། མཚུངས་པའི་དངོས་པོ་མཐའ་ཡས་པ་ལ་ནི་ཉེ་བར་འགོད་པར་མཛད་པས། བཀའ་དྲིན་ཅན་མཚུངས་མེད་དཔལ་ལྡན་བླ་མ་དམ་པ། དོན་གྱི་སླད་དུ་མཚན་ནི་མི་ལྡན་ཞིང་། བྱམས་པ་ཅན་གྱི་ཕྲིན་ལས་རྒྱ་མཚོའི་དཔལ་བཟང་པོ་གྱུར་ནས། གྲུབ་པའི་གནས་མཆོག་དབེན་གནས་ཆོས་བཟང་རི་ཁྲོད་དུ། མི་མགོ་གདུགས་དཀར་སྤྱི་བོར་མི་གསོལ་བ། བདག་ལྟ་བུ་ཀྱང་ཐེག་མཆོག་གི་གཏམ་གྱི་དགའ་སྟོན་མྱོང་བའི་དུས་བཟང་པོ། ལྕགས་བྱ་སྟོན་ཟླ་ར་བ། ད་ཟླ་བ་བརྒྱད་པ་དགུ་པ་དེ་པ་ཅིག་ལ་གནང་ཡིན་པ་རེད། ད་ཆོས་བཟང་རི་ཁྲོད་ཟེར་དེ་ང་རང་ཚོ་རྒྱ་གར་ནས་ཕྱི་རྒྱལ་སྤུ་གུ་དེ་ཚོ་ཧ་གོ་མ་རེད། ཧ་མ་ཆོས་བཟང་བླ་མ་རིན་པོ་ཆེ་ཟེར་མཁན་ཅིག་བྱོན་པ་རེད་བ། ཆོས་བཟང་ཡེ་ཤེས་རྒྱ་མཚོ་ཟེར་ཆོས་བཟང་གསུམ་པོ་འདུག་བ། ང་རང་ཚོ་ད་ལྟ་འཕོ་བ་རྒྱག་ཡས་དང་དེ་ཚོ་དེ་ནས་འདུག་བ། ཆོས་བཟང་བླ་མ་རིན་པོ་ཆེ་ཧ་མ་ཐོག་མ་ཆོས་གསུང་ས་གི་ཏོག་ཙམ་ཆོས་ར་གྲུ་བཞི་གྲུ་རྐྱང་བྱས་ནང་ལོགས་ལ་ཤིང་དེ་ཚོ་ཡོད་དེ་ཁྱེད་ཆོས་བར་སྐབས་ཅིག་རེད་དེ་ཉམས་བྱས་ནས་ཆོས་གསུང་གི་མེད་པ་དེ་འདྲ་ཆགས་པ་རེད། རྗེས་མ་ནས་ལྷ་བུ་ཁ་རྡོ་རྗེ་ཆོས་དེ་ནང་ལ་ཆོས་ཡང་ནས་ཡང་དུ་གསུངས་བྱས་ནས་ཆོས་ར་དེ་ཡང་ཉམས་གསོ་བྱས། ཆོས་ཞེ་དྲག་གསུངས་བྱས་ནས་དེ་ཆོས་བཟང་ཟེར་དེ་ཆོས་ཆ་ནས་བཏགས་པ་འདྲ། ཆོས་བཟང་པོའི་ཆ་ནས་ནི་ཆོས་བཟང་ཟེར་ཡང་བཏགས་བྱས་ནས་ཆོས་དེ་ཡི་གེ་བཏགས། བཀྲ་ཤིས་ཆོས་གླིང་དང་རྟག་བརྟན་རི་ཁྲོད་གཉིས་བར་ཆུ་ཅིག་མར་ཡོང་ནས་དེ་ནས་མར་བབས་པ་རེད་བ། ཨ་དེ་ཆུ་དེ་བཟང་པོ་ཞེ་དྲག་ཡིན་ཟེར་བ་རེད། ཨ་དེ་ན་ཧ་མ་ཆོས་བཟང་བླ་མ་རིན་པོ་ཆེ་ཟེར་དེ་ཡས་དེ་འབྲས་བུ་བ་རེད། འབྲས་བུ་བ་རེད་དེ་རྗེས་མ་བཞུགས་ས་དེ་ཆོས་བཟང་རི་ཁྲོད་ལ་བཞུགས་འདུག་བ། ཨ་དེ་ན་ལ་ཆོས་གསུང་ཐག་དེ་རེད། དེའི་རྗེས་སུ་ནི་སྐྱབས་རྗེ་ཕ་བོང་ཁ་རྡོ་རྗེ་འཆང་གིས་ཆོས་གསུང་ས་དེ་འདྲ་ཡིན་པ་རེད། གདན་ས་ཆེན་པོ་གསུམ་དུ་དབུས་གཙང་འདུ་ཁང་བྱས་ནས་འདུ་ཁང་བྱས་ནས། ཀོང་པའི་ཆོས་དོན་དུ་གཉེར་བའི་གཞི་སངས་རྒྱས་འདུལ་དུ་གཉེར་བའི་ཁོ་ན་རྗེ་བཙུན་བཀའ་དྲིན་ཆེན་པོ་ལྷག་པའི་བླ་སྤྲུལ་བླ་སྤྲུལ་བཅུ་ཕྲག་གསུམ་དང་སྡེ་སྣོད་འཛིན་པ་དུ་མ་བཅས་ཚོགས་པ་བརྒྱ་ཕྲག་བདུན་བརྒལ་བ་ལ།